དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་པ་ཀུན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་དྲུག་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་དུ། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་རྗེ། བདག་གཞན་གཉིས་སྣང་མཚན་མ་དག་ཅིང་ཐུགས་ཀྱི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་སྟུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། འཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་མ་ངོ་ལ་སོགས་སྐྱེས་བུ་སྲོང་བཙན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུ་སོགས། གངས་ཅན་འགྲོ་ལ་བརྩེ་བའི་དཀར་ཕྱོགས་དགེ་སློང་ཚོགས་སྲས་ཀྱི་ས། རྒྱལ་བའི་ལུང་བསྟན་ཉི་མའི་དུས་འདི་དངོས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་ཅན་འཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་བརྡ་དོན་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་གྱིས་འབུས་པ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་རི་དྭགས་ལྷ་བཅས་གནོད་སྦྱིན། གདེངས་ཀ་ནོར་བུ་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་སེམས་ནི་འདིར་ཞུགས་ཤིག་ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་སེམས་ནི་འདིར་ཞུགས་ཤིག་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག་དང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་ཀྱི་སྒམ་པོ་པ་དེ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་མཚོན་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ། རྣམ་པ་གསུམ་ཡོད་པ་ལས། ད་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པའི་སྐབས་དེ་རེད། དེ་ལའང་རྣམ་གཞག་སྤྱིར་བསྟན་པ་དང་རྣམ་དབྱེ་བྱེ་བྲག་ཏུ་བཤད་པ། ད་རྣམ་པ་གཉིས་ཡོད་པ་ལས་གཉིས་པ་རྣམ་དབྱེ་བྱེ་བྲག་ཏུ་བཤད་པའི་སྐབས་དེ་ཡིན་ས་རེད། ད་ཁ་སང་གོང་དུ་སྤྱིར་དེ་ནི་ད་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་རྒྱུ་རྒྱུད་བདེ་བར་གཤེགས་པའི་སྙིང་པོ་རྒྱུད་ལྡན་ཡིན་པའི་ཆ་ནས། དེ་ནི་ཚང་མ་དེ་ནི་ད་རྒྱུ་རྒྱུད་རྟེན་གྱི་གང་ཟག་ཟེར་བཞག་དེའི་ནང་ནས་ཁྱད་པར་དུ། དེ་ནི་དམ་པའི་ཆོས་སྒྲུབ་པའམ་ད་རྟེན་འདི་གི་སྟེང་གི་དེ་ནི་ཚེ་ལུས་གཅིག་གི་སངས་རྒྱས་སྒྲུབ་པར་བྱེད་པ་གི་རྟེན་དེ་ལ། དེ་ནི་ལུས་རྟེན་དལ་འབྱོར་18་དང་སེམས་རྟེན་དད་པ་རྣམ་གསུམ་ད་དེ་འདྲ་དང་ལྡན་པ་ཅིག་དགོས་ཀྱི་རེད་གསུངས། དེ་ནི་ད་དྭགས་པོ་རིན་པོ་ཆེ་གི་དེ་ནི་ཐར་རྒྱན་ལས་གསུངས་པ་ལྟར་དུ་དེ་ནི། དེ་འདྲ་ཅིག་དགོས་པ་དེ་གོང་དུ་བཤད་ལེ་རེད། དེ་ནི་དེ་ལྟ་བུ་གི་སྔོན་དུ་སོང་དེ་ནི་ད་གསང་སྔགས་ཀྱི་ལམ་དུ་ཞུགས་པར་བྱེད་པ་ལ་ཡང་། དེ་ནི་དམིགས་བསལ་དུ་དེ་ནི་གསང་སྔགས་ཀྱི་གདུལ་བྱ་དེ་ལ་ཡང་ནང་གསེས་ཀྱི་དུ་རུ་སོ་ནི་རིགས་མི་འདྲ་བ་ཟེར་ནས་བཤད་ཀྱི་ཡོད་རེད། འདིའི་སྐབས་སུ་ད་རྣམ་དབྱེ་བྱེ་བྲག་ཏུ་བཤད་པ་ཟེར་དུས་དེ་ལ་ད་རྒྱུ་རྒྱུད་རྟེན་གྱི་གང་ཟག་དེ་གི་རྣམ་དབྱེ་བྱེ་བྲག་ཏུ་བཤད་དུས་དེ་ལ་ད་གོང་དུ་བཤད་པའི་གི་དལ་འབྱོར་18་དང་ལྡན་པ་ཟེར་ན་ཆོག་གི་འདུག་ད་ལུས་རྟེན་དལ་འབྱོར་18་སེམས་རྟེན་དགེ་བ་རྣམ་གསུམ། དད་པ་རྣམ་གསུམ་ད་དེ་ད་ཚང་མ་དང་ལྡན་པའི་གང་ཟག་དེ་ལ་ཡང་ནང་གསེས་དེ་འདྲ་ཟེར་ན་ཡོད་རེད་གསུངས་པ་རེད། དེ་ཡིན་དུས་ད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐོག་མ་རང་ཉིད་ཀྱི་ཐེག་པ་ཆེན་པོ་གི་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ཉིད་ཉམས་སུ་ལེན་པར་བྱེད་པ་ལ། དེ་ནས་ལུས་རྟེན་དལ་འབྱོར་18་ཚང་དགོས་ཀྱི་ཡོད་པ་དང་། ལུས་རྟེན་དལ་འབྱོར་18་ཚང་བ་ཙམ་གྱིས་ཆོག་གི་མེད་པ། དེ་གི་སྟེང་དུ་དད་པ་གསུམ་དང་ལྡན་པ་ཞིག་དགོས་ཀྱི་ཡོད་པ་ཟེར་དེ་བསྟན་པ་རེད། ད་དེ་ལྟ་བུ་དང་ལྡན་པ་གཞིར་བཞག་གི་སྟེང་དུ་ད་འོག་ནས་ཡང་དེ་ནས་ད་གདུལ་བྱ་གི་དེ་ནས་རིགས་དེ་ལ་ད་གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་དགོས་ཡོད། གསང་སྔགས་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ནང་གསེས་ཀྱི་དེ་ནས་རིགས་མི་འདྲ་བ་ཡོད་རེད་ཟེར། ད་འདི་ནས་མ་དེ་གི་རྣམ་དབྱེ་བཤད་ཀྱི་ཡོད་རེད། དེའི་དེ་ཉིད་ཀྱང་མཚན་ཉིད་ཐེག་པ་ནི་ཐེག་དམན་དང་ཐེག་ཆེན་དང་མ་ངེས་པའི་རིགས་ཅན་གསུམ་དུ་བཤད་ལ། ད་དེ་ལྟ་བུ་གི་དེ་ནས་རྟེན་གྱི་གང་ཟག་དེ་ཉིད་ཀྱང་ཟེར། མཚན་ཉིད་ཐེག་པ་ཟེར་ན་ད་མདོ། མདོ་གི་སྐབས་ནས་བཤད་ར། ད་མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་བཤད་པ་ཡིན་ན། ཐུན་མིན་རིགས་ཅན་གྱི་གང་ཟག་དང་ཐེག་ཆེན་རིགས་ཅན་གྱི་གང་ཟག་དང་མ་ངེས་པའི་རིགས་ཅན་གྱི་གང་ཟག་གསུམ་བཤད་ཟེར། ད་ནི་ད་ཤེར་ཕྱིན་དེ་སོགས་ཀྱི་ནང་ལོགས་ལ་བཤད་ཀྱི་ཡོད་རེད་བ། ད་ཐུན་མིན་དུ་རིགས་ངེས་པའི་གང་ཟག་དང་ཐེག་ཆེན་དུ་རིགས་ངེས་པའི་གང་ཟག་དང་། དེ་ནས་ད་ཐེག་ཆེན་དང་ཐུན་མིན་གྱི་གང་དུ་ཡང་ན་དེ་ནས་རིགས་མ་ངེས་པ། མ་ངེས་པ་གི་རིགས་ཅན་རྐྱེན་ལ་བརྟེན་ནས་དེ་ནས་ད་རྐྱེན་ལ་ལྟོས་ཏེ་ན་དེ་ནས་ཐེག་ཆེན་དང་ཐུན་མིན་གང་རུང་དུ་ན་ཟེར་ན་ཞུགས་འགྲོ་མཁན་དེ་འདྲ་ཅིག་ཡོད་རེད་བ། ད་དེ་ལ་མ་ངེས་པའི་རིགས་ཅན་ཟེར་གྱི་ཡོད་རེད། རྡོ་རྗེ་ཐེག་པ་ནས། ད་དེ་འདྲ་ཟེར་ན་ད་རིགས་དེ་ལ་དེ་ནས་མཚན་ཉིད་ཐེག་པའི་སྐབས་སུ་ཡིན་ན། ཐེག་ཆེན་རིགས་ངེས་ཀྱི་གང་ཟག་དང་ཐུན་མིན་རིགས་ངེས་ཀྱི་གང་ཟག་དང་མ་ངེས་པའི་རིགས་ཅན་གྱི་གང་ཟག་ཟེར་ན་ད། དེ་འདྲའི་གང་ཟག་དེ་ལ་དབྱེ་བ་དེ་འདྲ་ཞིག་བཞག་གི་འདུག་རྡོ་རྗེ་ཐེག་པ་ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་པ་ཡིན་ན། སངས་རྒྱས་ཀྱི་རྒྱུ་ཆོས་ཉིད་རང་བཞིན་གནས་རིགས་ལ་གློ་བུར་གྱི་དྲི་མ་སྦྱངས་ཚར་ཉོན་མོངས་ལྔ་དང་སྦྱངས་འབྲས་ཡེ་ཤེས་ལྔ་དབྱེ་བས། དེ་བཞིན་གཤེགས་པ། དེ་བཞིན་དབྱེ་བས་རྡོ་རྗེའི་རིགས་སམ་མི་བསྐྱོད་པའི་རིགས་དང་། དེ་བཞིན་གཤེགས་པ་རྣམ་སྣང་གི་རིགས་སམ་རིན་པོ་ཆེའམ་རིན་འབྱུང་གི་རིགས་སམ་པདྨ་འོད་དཔག་མེད་ཀྱི་རིགས་དང་། ལས་སམ་དོན་གྲུབ་ཀྱི་རིགས་ཏེ་ལྔ་དང་ཟེར། ད་གང་ཟག་དེ་ཉིད་ལ་ཡང་ད་གཞི་ཡི་སྐབས་ཀྱི་དེ་ནས་སྦྱངས་ཚར། ད་གསང་སྔགས་ཀྱི་རྡོ་རྗེ་ཐེག་པ་གི་ཆེད་དུ་བསགས་པ་གདུལ་བྱ་ཡིན་པ་ཞིག་ཀྱང་གི་སྟེང་ནས་དེ་ནས་ད་ཁོ་རང་ཡང་ཅིག་ཉོན་མོངས་པ་ལྔ་ཤས་ཆེ་ཆུང་ཡོད་རེད་ཟེར། ཉོན་མོངས་པ་ལྔ་ཤས་ཆེ་ཆུང་གི་དབང་གིས་སྦྱངས་ཚར་ཉོན་མོངས་ལྔ་གི་ནང་གི། ད་དཔེར་ན་དེ་ནས་ག་རེ་ཟེར་དུས་ཞེ་སྡང་ཤས་ཆེ་བའི་གང་ཟག་དེ་འདྲ་ཡིན་ཁ་ཅི་ར་དེ་ནས་ཞེ་སྡང་ད་རྣམ་པར་དག་པ་གི་དེ་ནས་སྦྱངས་འབྲས། མེ་ལོང་ལྟ་བུའི་ཡེ་ཤེས། ད་དེ་ཉོན་མོངས་ལྔ་དེ་ནས་ཡེ་ཤེས་ལྔ་ལ་དེ་འདྲ་ཟེར་ནས་སྦྱར་རྒྱུ་ཡོད་རེད་བ། ད་ཞེ་སྡང་རྣམ་པར་དག་པ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་གསུངས་ནི་རེད། སེར་སྣ་རྣམ་པར་དག་པ། དེ་ནས་ད་སོར་རྟོག་ཡེ་ཤེས་ཟེར་གསུངས་ནི་འདྲ། དེ་ནས་དེ་ནང་བཞིན་ཅན་གྱི་ཕྲག་དོག་རྣམ་པར་དག་པ་ཟ་འཕྲོ་ཡེ་ཤེས་ཟེར་གསུངས་ནི་འདྲ། གཏི་མུག་རྣམ་པར་དག་པ་ཆོས་དབྱིངས་ཡེ་ཤེས་ཟེར་གསུངས་ནི་འདྲ། ད་དེ་འདྲ་ཟེར་དེ་ནི་དེ་ནི་འདི་གི་ཉོན་མོངས་པ་ལྔ་སྦྱངས་ཚར་ཉོན་མོངས་ལྔ་དེ་ནི་རྣམ་པར་སྦྱངས་པའི་སྦྱངས་འབྲས་ཡེ་ཤེས་དེ་ལ་དེ་ནི་ཡེ་ཤེས་རྣམ་པ་ལྔ་ཟེར་ནས་བཤད་རྒྱུ་ཡོད་རེད་བ། ད་དེ་འདྲ་གི་སྒོ་ནས་དེ་ནི་གཞི་ཡི་སྐབས་ཀྱི་ཉོན་མོངས་པ་ད་དཔེར་ན་གཏི་མུག་ཤས་ཆེ་བའི་གང་ཟག་དེ་ཉིད། གཏི་མུག་ཤས་ཆེ་བའི་གང་ཟག་དེ་ཉིད་དེ་ལྟ་བུ་གཏི་མུག་དེ་ཉིད་སྦྱང་བའི་ཁྱད་པར་དུ་ཟད་པའི་གི་དེ་ནི་འབྲས་བུ་ཡེ་ཤེས་དེ་ལ་ད་ཆོས་དབྱིངས་ཡེ་ཤེས་ཟེར་ནས་བཞག་ཡོད་རེད་བ། འོ་དེ་འདྲ་ཟེར་ནས་བཞག་དུས་ད་ཆོས་དབྱིངས་ཡེ་ཤེས་ཟེར་དུས་ད་ཆོས་དབྱིངས་ཡེ་ཤེས་དེ། དེ་ལྟ་བུ་གི་གང་ཟག་དེ་དེ་ནི་རིགས་ཀྱི་དབང་དུ་ཟེར་ན་དེ་བཞིན་གཤེགས་པའི་རིགས་རེད་གསུངས་པ་རེད། དཔེར་ན་འགའ་གི་མེ་ལོང་ལྟ་བུའི་ཡེ་ཤེས་ཟེར་དུས་དེ་ལ། དེ་ནི་འདི་རེད་བ། མེ་ལོང་ལྟ་བུའི་ཡེ་ཤེས་ཟེར་དུས་ད་མི་བསྐྱོད་པ། མི་བསྐྱོད་པ་ལ་སྦྱར་རྒྱུ། ཡེ་ཤེས་ལྔ་དེ་རིགས་ལྔ་ལ་སྦྱར་དུས་མེ་ལོང་ལྟ་བུའི་ཡེ་ཤེས་མི་བསྐྱོད་པ་ལ་སྦྱར་རྒྱུ་དང་། དེ་བཞིན་གཤེགས་པ་རྣམ་སྣང་གི་རིགས་ཟེར་དུས་ཆོས་དབྱིངས། ད་འདི་ནི་ཆོས་དབྱིངས་ཡེ་ཤེས་དེ། དེ་ནི་དེ་བཞིན་གཤེགས་པའི་རིགས་ཟེར་ན་ཆོག་གི་འདུག་རྣམ་སྣང་གི་རིགས་ཟེར་ན་ཆོག་གི་འདུག་ཟེར། རིན་པོ་ཆེའམ་རིན་འབྱུང་གི་རིགས་ཟེར། ད་པདྨ་འོད་དཔག་མེད་ཀྱི་རིགས། ལས་སམ་དོན་གྲུབ་ཀྱི་རིགས་ཟེར་དེ་ནི་ད་གང་ལྟར་དེ་རེ་རེ་བཞིན་དུ་དུ་རོགས་ཟེར་དེ་ནི་ད་གཞི་ཡི་སྐབས་ཀྱི་སྦྱངས་ཚར་ཉོན་མོངས་ལྔ་དེ། དེ་སྦྱངས་འབྲས་ཀྱི་ཡེ་ཤེས་ལྔ་ལ་སྦྱར་དེ་ནི་དེ་ནི་དེ་ལྟ་བུ་གི་གཞི་ཡི་སྐབས་ཀྱི་ཉོན་མོངས་ལྔ་སོ་སོ་དུ་རོགས་ཟེར་ནི་ད་རིགས་ཤས་ཆེ་བ་གི་གང་ཟག་དེ་སོགས་དེ། དེ་ནི་སྦྱངས་འབྲས་སངས་རྒྱས་ཀྱི་ཡེ་ཤེས་ལྔ་མངོན་དུ་ཟེར་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་འདི་ད་རིགས་ཀྱི་དབང་དུ་ཟེར་ན་ཡང་ན་དེ་ནི་དེ་བཞིན་གཤེགས་པའི་རིགས་ཟེར་ན་ཆོག་རྡོ་རྗེའི་རིགས་ཟེར་ན་མི་བསྐྱོད་པའི་རིགས་ཟེར་ན་གཅིག་པ་རེད། དེ་བཞིན་གཤེགས་པའི་རིགས་ཟེར་ན་རྣམ་སྣང་གི་རིགས་ཟེར་གཅིག་པ་རེད། རིན་པོ་ཆེའི་རིགས་དང་རིན་འབྱུང་གི་རིགས་ཟེར་ན་གཅིག་པ་རེད་ཟེར། དེ་ནི་པདྨ་འོད་དཔག་མེད་པའི་རིགས་གཅིག་པ་རེད་ཟེར། ལས་སམ་དོན་གྲུབ་ཀྱི་རིགས་དང་ལས་ཀྱི་རིགས་ཟེར་ན་དོན་གྲུབ་ཀྱི་རིགས་ཟེར་ན་གཅིག་པ་རེད། པདྨའི་རིགས་ཟེར་ན་འོད་དཔག་མེད་ཀྱི་རིགས་ཟེར་ན་གཅིག་པ་རེད་གསུངས་པ་རེད། དེ་འདྲ་གི་སྒོ་ནས་དེ་ནི་སྦྱངས་ཚར་དང་སྦྱངས་འབྲས་ཀྱི་སྒོ་ནས་དེ་ནི་རིགས་ལྔ། རིགས་ཅན་ལྔ་ཟེར། དེ་བཞིན་གཤེགས་པའི་རིགས་ཅན་ཟེར། རྡོ་རྗེའི་རིགས་ཅན་ཟེར། པདྨའི་རིགས་ཅན་ཟེར། ལས་ཀྱི་རིགས་ཅན་ཟེར། དེ་ནི་ད་ད་ལྟ་ཡང་ན་ད་རུག་ཟེར་ན་གཞི་ཡི་སྐབས་ཀྱི་གང་ཟག་དེ་ལ་དེ་འདྲ་གི་སྒོ་ནས་རིགས་ད་སོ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 ་བཞག་རྒྱུ་ཡོད་རེད་ཟེར། རྟེན་གྱི་གང་ཟག་དེ་དག་གི་རིགས་ཅན་ལྔར་བཤད་ཀྱང་། ད་དེ་འདྲ་གི་སྒོ་ནས་རྟེན་གྱི་གང་ཟག་དེ་ཡང་དེ་དག་གི་རིགས་ཅན་ལྔར་བཤད་ཀྱང་། དེ་ཡང་ཉོན་མོངས་ཀྱི་སྒོ་ནས་སེལ་བ་ནི་ཟེར། ད་ཉོན་མོངས་རྐྱང་པ་གི་སྒོ་ནས་བཤད་ཡོང་བ་ཡིན་ན་ཟེར། ཞེ་སྡང་ཤས་ཆེ་བ་མི་བསྐྱོད་པ་དང་གཏི་མུག་ཤས་ཆེ་བ་རྣམ་སྣང་རིགས་ཅན་ལ་སོགས་པ་བཤད་དེ་གོ་ལས། འོ་ད་དེ་ནི་བཤད་འདུག་ཞེ་སྡང་གཏི་མུག་ང་རྒྱལ་དང་སྤྱི་བོ་ཆགས་ལྡན་སེར་སྣ་ཅན། བདུད་སེལ་རྡོ་རྗེ་དཀྱིལ་འཁོར་ལོ་དུ་མའི་རྣམ་པར་རང་ཉིད་འགྱུར་ཞེས་སོ་ཟེར། ད་ཞེ་སྡང་གཏི་མུག་ང་རྒྱལ་དང་སྤྱི་བོ་ཆགས་ལྡན་སེར་སྣ་ཅན་ཟེར་དུས་ད། ཞེ་སྡང་ཤས་ཆེ་བ་དང་གཏི་མུག་ཤས་ཆེ་བ་དང་ང་རྒྱལ་ཤས་ཆེ་བ་དང་། འདོད་ཆགས་ཤས་ཆེ་བ་དང་སེར་སྣ་ཤས་ཆེ་བ་ཟེར་དུས་ནི་ཉོན་མོངས་ལྔ། དེ་ལྟ་བུ་ཤས་ཆེ་བ་ཅན་དེ་འདྲའི་གི་རྣམ་པ་ལྔ་དེ་ཉིད་རྡུལ་བསལ་བའི་ཕྱིར་དུ་རྡོ་རྗེ་ཅན་ཟེར་ན་དང་། དེ་མི་བསྐྱོད་པ་རྡོ་རྗེ་རིགས་ཟེར་ན་དེ་ནི་མི་བསྐྱོད་པ་གི་རིགས་ཟེར་ན་གཅིག་པ་རེད་བ། ད་འཁོར་ལོའི་རིགས་ཟེར་ན་དེ་ནི་རྣམ་སྣང་གི་རིགས་ཟེར་ན་ད། འདི་དེ་བཞིན་གཤེགས་པའི་རིགས་ཟེར་ན་གཅིག་པ་རེད། ད་འདི་རྡོ་རྗེ་དང་འཁོར་ལོ་དང་དེ་ནི་རིན་པོ་ཆེ་དང་པདྨ་དང་དེ་ནི་རལ་གྲི་ཟེར་ན་ད་དེ་འདྲ་ཟེར་ན་བཤད་རྒྱུ་དེ་ས་མཚན་གྱི་སྒོ་ནས་བཏགས་ཡོང་གི་ཡོད་རེད་བ། ས་མཚན་གྱི་སྒོ་ནས་བཏགས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་དཔེར་ན་མི་བསྐྱོད་པ་རིགས་ཅན་དང་རྣམ་སྣང་གི་རིགས་ཅན་དང་རིན་འབྱུང་གི་རིགས་ཅན་དང་འོད་དཔག་མེད་ཀྱི་རིགས་ཅན་དང་དོན་གྲུབ་ཀྱི་རིགས་ཅན་ཟེར་ན་བཤད་ཡོང་དུས་ད་རིགས་ཀྱི་གཙོ་བོ་ཡོད་རེད་བ། ད་རིགས་རང་རང་སོ་སོ་གི་དེ་ནས་རིགས་ཀྱི་གཙོ་བོ་གི་དེ་བཞིན་གཤེགས་པའི་མྱིང་གིས་བཏགས་ཀྱི་ཡོད་རེད་བ། ད་ དེ་འདྲ་ཞིག་བལྟ་གི་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་བདུད་སེལ་རྡོ་རྗེ་ཅན་འཁོར་ལོ་དུ་མའི་རྣམ་པར་རང་ཉིད་འགྱུར་གསུངས་ཏེ། ད་རྡོ་རྗེ་ཅན་ཟེར་ན་ད་འདི་གི་རྡོ་རྗེ་གི་རིགས་ཅན། འཁོར་ལོ་ཟེར་ན་ད་དེ་གི་དེ་བཞིན་གཤེགས་པའི་རིགས་ཅན། འོ་ད་དེ་འདྲ་ཟེར་དེ་ནི་ད་མ་འགྱུར་ཟེར་གསུངས་པ་རེད་ཟེར། ད་དེ་གི་རྡོ་རྗེ་གུར་གྱི་མཁའ་འགྲོ་མ་རྡོ་རྗེ་གུར་གྱི་དུ་རུ་སོང་ནས་ལུང་དྲངས་དེ་ནི་དེ་འདྲ་ཟེར་གྲུབ་པ་རེད། ད་མཁའ་འགྲོ་མ་རྡོ་རྗེ་གུར་ཁ་སང་གི་གོང་དུ་ཐེངས་མང་པོ་ཞུས་ཟིན་ཏེ། ད་འདི་ཀྱེ་རྡོར་གྱི་དེ་ནི་བཤད་རྒྱུད་མཁའ་འགྲོ་མ་རྡོ་རྗེ་གུར་དེ་རེད། ཡང་ཁ་དོག་གི་སྒོ་ནས་རིགས་ལྔ། ད་སྤྱིར་བཏང་དེ། དཔེར་ན་འགའ་གི། རྒྱུད་སྡེ་འོག་མ་འདྲ་ཁ་ཅིག་ལ་རིགས་གསུམ་ཟེར་དེ་ནི་སྐུ་གསུང་ཐུགས་ཀྱི་རིགས་གསུམ་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་རྒྱུད་གོང་མ་དེ་ནི་བླ་མེད་འདྲ་ཁ་ཅིག་ལ་བླ་མེད་ཀྱི་ལུགས་ལ་རིགས་ལྔ་ཟེར་དེ་ནི་བཤད་ཀྱི་ཡོད་རེད། ད་ལྷ་ཐམས་ཅད་འདྲ་ཁ་ཅིག་ལ་དེ་ནི་རིགས་ལྔ་ཟེར་དེ་ནི་ད་དེ་འདྲ་ཟེར་ནས་ཡོད་རེད། ད་དཔེར་ན་འགའ་གི། ད་འདི་ན་བཤད་པ་ནང་བཞིན་ཅན་གྱི་དེ་ནི་རྡོ་རྗེའི་རིགས་དང་དེ་ནི་རིན་ཆེན་རིགས་དང་པདྨའི་རིགས་དང་ལས་ཀྱི་རིགས་དང་དེ་ནི་དེ་བཞིན་གཤེགས་པའི་རིགས་ཟེར་ནས་ད་དེ་འདྲ་ཟེར་ནས་བཤད་ན་ཆོག་གི་འདུག་དེ་ནི་ཡང་ན་དེ་ནི་རིགས་དྲུག་པ་ཟེར་ནས་བཞག་ཡོད་རེད། ད་རིགས་དྲུག་པ་རྡོ་རྗེ་འཆང་ཟེར་དེ་ནི་ད་དེ་འདྲ་ཟེར་ནས་རིགས་དྲུག་གི་དབྱེ་བ་བཤད་རྒྱུ་དེ་འདྲ་ཡོད་རེད། ད་དཔེར་ན་འགའི་ཟ་རྒྱུན་འདྲ་ཁ་ཅིག་ལ་དེ་ནི་རིགས་གསུམ་ཟེར་དེ་ནི་ད་རྡོ་རྗེ་རིགས་དང་པདྨའི་རིགས་དང་དེ་བཞིན་གཤེགས་པའི་རིགས་ཟེར་དེ་ནི་ད་དེ་འདྲ་ཟེར་བཤད་གི་འདུག་ད་དེ་སྤྱིར་བཏང་གི་འཇིག་རྟེན་ལས་འདས་པའི་རིགས་ལ་ཟེར་དགོས་རེད། ད་ཐོག་མ་འདི་ན་འཇིག་རྟེན་ལས་འདས་པ། འཇིག་རྟེན་གྱི་རིགས་དང་འཇིག་རྟེན་ལས་འདས་པའི་རིགས་ཟེར་གཉིས་བཤད། དེ་ནས་འཇིག་རྟེན་པ་ལས་འདས་པའི་རིགས་དེ་ལ་དེ་ནས་རྡོ་རྗེ་རིགས་དང་པདྨའི་རིགས་དང་དེ་བཞིན་གཤེགས་པའི་རིགས་ཟེར་ནས་དེ་འདྲ་ཟེར་ཡག་འདུག་བ། དེ་ནང་བཞིན་ཟེར་དེ་ནི་ད་ང་བླ་མེད་ཀྱི་སྐབས་སུ་ཡིན་ན་ཡང་ད་གང་ཟག་རྒྱུ་ཡི་སྐབས་ཀྱི་རྒྱུ་གང་ཟག་དེ་ཉིད་ལ་ཡང་རིགས་ལྔ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་ནང་བཞིན་ཟེར་དེ་ནི་ཡང་འབྲས་བུ་གི་དུ་རུ་ཟེར་དེ་ནི་ད་ལྷ་དེ་ཚོ་ཐམས་ཅད་ཡང་ན་རིགས་ལྔ་ཟེར་བཤད་ཀྱི་ཡོད་པ་དེ་འདྲ་ཅིག་རེད་ཟེར། དེའི་རྒྱུ་མཚན་གྱིས་འདིའི་སྐབས་སུ་ད་རིགས་ལྔ་དེ་གི་འཇོག་ཟེར་དེ་དེ་ནི་ག་རེ་ཟེར་ནས་བཞག་གི་ཡོད་རེད་ཟེར་དུས་དེ་ལ་ད་སྦྱངས་བསགས་ཉོན་མོངས་ཀྱི་སྒོ་ནས་བཞག་རྒྱུ་དང་སྦྱངས་འབྲས་ཡེ་ཤེས་ཀྱི་སྒོ་ནས་བཞག་རྒྱུ་དང་། དེ་ནང་བཞིན་ཅན་གྱི། དེ་ནས་འདི་གི་ད་གང་ཟག་གི་དེ་ནས་གཞིའི་གནས་སྐབས་ཟེར་དགོས་རེད། ད་ད་ལྟ་གི་གནས་སྐབས་ཀྱི་དེ་ནས་གང་ཟག་རང་རང་སོ་སོ་གི་དེ་ནས་ལུས་ཀྱི་མཚན་མ་ལ་སོགས་པ་དེ་འདྲ་གི་སྒོ་ནས་བཞག་ཡོད་པ་དེ་འདྲ་རེད་ཟེར། ཁ་དོག་གི་སྒོ་ནས་ཟེར་བ་ནི་ཟེར། ད་ཡང་ཁ་དོག་གི་སྒོ་ནས་ད་ལྟ་དེ་ནས་རྒྱུ་གི་གང་ཟག་དེ་ཚོ་ཐམས་ཅད་དེ་རང་རང་སོ་སོ་གི་པགས་པའི་ཁ་དོག་གི་སྒོ་ནས་ཡང་དེ་རུ་ཟེར་ནས་རིགས་ལྔ་ལ་ཟེར་བ་དེ་འདྲ་ཡོད་རེད་གསུངས་པ་རེད། ཁ་དོག་ནག་པོ་མི་བསྐྱོད་པ་དང་དཀར་པོ་རྣམ་སྣང་གི་རིགས་ཅན་སོགས་སུ་བཤད་དེ་བརྟག་གཉིས་ལས། ཁ་དོག་ནག་པོ་མི་བསྐྱོད་པ་གི་རིགས་ཅན་དང་ནི་ཁ་དོག་དཀར་པོ་དེ་བཞིན་གཤེགས་པའི་རིགས་ཅན་ཟེར་ན་རྣམ་སྣང་གི་རིགས་ཅན་རེད་ཟེར་ན། ད་དེ་འདྲ་ཟེར་ན་ཡང་བརྟག་གཉིས་ཀྱི་ནང་ན་བཤད་འདུག་ཟེར་ན། རྣལ་འབྱོར་པ་གང་ནག་པོ་ཆེ་དེའི་ལྷ་ནི་མི་བསྐྱོད་པ། རྣལ་འབྱོར་པ་གང་དཀར་པོ་ཆེ་དེའི་ལྷ་ནི་རྣམ་སྣང་མཛད་ཅེས་སོ། འོ་དེ་འདྲས་གསུངས་འདུག་ད། ད་འདི་རེ་རེ་བཞིན་དུ་དུ་རུ་ཟེར་ན་ཟེར། སྦྱར་བཞག་པ་དེ་འདྲས་ཡང་འདུག་རྣལ་འབྱོར་པ་གང་སྔོ་བསངས་ཆེ་དེའི་ལྷ་ནི་དོན་ཡོད་ཉིད། རྣལ་འབྱོར་པ་གང་སེར་པོ་ཆེ་རིན་ཆེན་དབང་པོ་རིགས་ཀྱི་ལྷ། རྣལ་འབྱོར་པ་གང་དམར་སེར་ཉིད་འོད་དཔག་མེད་པ་རིགས་ཀྱི་ལྷ། རྣལ་འབྱོར་པ་གང་དཀར་དང་སེར་དེ་ནི་སེམས་དཔའི་རིགས་སུ་འགྱུར་གསུངས་དེ་ནི་ད། འོ་དུ་རུ་ཟེར་དེ་ནི་དེ་ནི་རིགས་སོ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 ་ཡང་ལུས་ཀྱི་དེ་ནི་ཁ་དོག་གི་སྒོ་ནས་དེ་ནི་རིགས་གང་དང་གང་དུ་དུ་རུ་ཟེར་ནས་བཞག་གི་ཡོད་པ་དེ་བཞག་པ་རེད། དེ་ནས་མཚན་རྟགས་ཀྱི་སྒོ་ནས་ཟེར་བ་ནི་ཟེར། ད་ལུས་ཀྱི་མཚན་མ་དང་རྟགས་ཀྱི་སྒོ་ནས་ག་རེ། ད་ཡང་རིགས་ལྔ་གི་དུ་རུ་ཟེར་ནས་མཉམ་རྣམ་གཞག་བཞག་གི་ཡོད་རེད་ཟེར། སྲིན་ལག་གི་རྩ་བ་ལ་རྡོ་རྗེ་རི་མོ་ཡོད་པ་མི་བསྐྱོད་པ་དང་འཁོར་ལོ་ཡོད་པ་རྣམ་སྣང་གི་རིགས་ཅན་སོགས་སུ་བཤད་དེ་ཟེར། ད་ལག་པ་གི་སྲིན་ལག་གི་རྩ་བ། སྲིན་ལག་གི་རྩ་བ་ལ་དེ་ནས་རི་མོ་ཡོད་རེད་ཟེར། ད་འགའ་གི་ལག་རིས། ལག་རིས་ཚོ་ནི་བཤད་རྒྱུ་ཡོད་རེད་བ། ད་ལག་རིས་ཀྱི་དེ་ནས་སྲིན་ལག་གི་རྩ་བ་ལ་རིགས་ལྔ་གི་དུ་རུ་ཟེར་ནས་ས་མཚན། ས་མཚན་གྱི་དུ་རུ་ཟེར་དེ་ནི་ད་རི་མོ་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ནི་རིགས་གང་གི་དུ་རུ་ཟེར་ནས་ས་མཚན་གྱི་རི་མོ་ཡོད་པ་ད་དེའི་གི་རིགས་ཅན་ཡིན་ཟེར་ནས་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་ཟེར། དེ་ཉིད་ལས་ཟེར་ན་བརྟག་གཉིས་ལས། གང་གི་སྲིན་ལག་རྩ་བ་ལ་རྡོ་རྗེ་རྩེ་དགུ་བར་གྱུར་པ་མི་བསྐྱོད་པ་ཡི་རིགས་མཆོག་ཉིད། རྣམ་སྣང་མཛད་ཀྱི་འཁོར་ལོར་འགྱུར་ཟེར། ད་རྡོ་རྗེ་རྩེ་དགུ་གི་རི་མོ། སྲིན་ལག་གི་རྩ་བ་ལ་རྡོ་རྗེ་རྩེ་དགུའི་རི་མོ་ཡོད་པ་ཡིན་ན། ད་དེ་མི་བསྐྱོད་པ་གི་རིགས་ཅན་ཡིན་ཟེར། ད་སྲིན་ལག་གི་རྩ་བ་ལ་འཁོར་ལོ་རྣམ་སྣང་མཛད་ཀྱི་འཁོར་ལོར་འགྱུར་གསུངས་དུས། ད་སྲིན་ལག་གི་རྩ་བ་ལ་དེ་ནི་འཁོར་ལོ་གི་རི་མོ་ཡོད་པ་ཡིན་པ་ཡིན་ན། དེ་དེ་ནི་རྣམ་པར་སྣང་མཛད་ཀྱི་རིགས་སུ་གྱུར་པ་རེད་ཡིན་ཟེར་ན། ད་དེ་བཞིན་གཤེགས་པའི་རིགས་སུ་གྱུར་པ་རེད་ཟེར། དེ་གསུང་གི་ཡོད་རེད། ད་འདི་ཡང་དུ་རུ་ཟེར་ན་ད་རེ་རེ་བཞིན་དུ་གང་གི་སྲིན་ལག་རྩ་བ་ལ་རྡོ་རྗེ་རྩེ་དགུ་བར་གྱུར་པ་མི་བསྐྱོད་པ་ཡི་རིགས་མཆོག་ཉིད། དེ་ནས་དེ་ནང་བཞིན་ཅན་གྱི་དཔག་མེད་འོད་ཀྱི་འདམ་སྐྱེས་ཉིད་ཟེར་ཏེ་འོད་དཔག་མེད་ཀྱི་རིགས་ལ་དེ་ནས་པདྨ་གི་རིགས་ཅན་མཛད་གསུངས་ནི་འདྲ། རིན་ཆེན་འབྱུང་གི་རིན་ཆེན་ཉིད་ཟེར་དེ་ནི་དེ་ནས་དེ་བཞིན་གཤེགས་འདི་ན་རིན་ཆེན་གྱི་རིགས་འདྲ་ཁ་ཅིག་ར་དེ་ནས་རིན་པོ་ཆེ་གི་རི་བོ་ཡིན། རིན་པོ་ཆེ་གི་རི་མོ་ཡོད་པ་དང་། ལས་ཀྱི་རིགས་ཀྱི་རལ་གྲི་ཉིད་གསུངས་དེ་ནི་དེ་ནི་ལས་ཀྱི་རིགས་ཀྱི་དུ་རུ་ཟེར་དེ་ནི་ད་ལས་ཀྱི་རིགས་ཅན་ཡིན་པ་ཡིན་ན། ལས་ཀྱི་རིགས་ཀྱི་རིགས་ཅན་ཡིན་ན་ཟེར་ན་ཆོག་གི་འདུག་ད་དོན་གྲུབ་ཀྱི་རིགས་ཅན་ཡིན་ན་ཟེར་ན་ཆོག་གི་འདུག་དེ་རལ་གྲི་གི་རི་མོ་ཡོད་པ་རེད་ཟེར། ད་དེ་ལ་སོགས་པ་བཤད་རྒྱུ་དང་ཟེར། ད་འདི་གི་དེ་ནི་རིགས་ལྔ་གི་རིགས་ཅན་དེ་འདྲ་ཟེར་ན་བཤད་ཀྱི་འདུག་བ། རིགས་ལྔ་གི་རིགས་ཅན་གྱི་རང་གི་གལ་སྲིད་ད་དཔེར་ན་འགའ་གི་རྡོ་རྗེ་རིགས་ཅན་འདྲ་ཁ་ཅིག་ར་ད་དེ་གི་དེ་ནི་གསོད་པ་ལས་འགྲོ་གི་རེད་ཟེར། ད་འདི་གི་ལས་སྒྲུབ་པའི་གནས་སྐབས་སུ་ཡིན་ན། དེ་གི་དེ་ནི་ལྷ་ཡི་དབང་དུ་བྱས་པ་ཡིན་ན་དེ་ནི་མི་བསྐྱོད་པ་གི་རིགས། དེ་གི་ལྷ་དེ་མི་བསྐྱོད་པ་གི་རིགས་སུ་གྱུར་པ་ཟེར་ན་ཆོག་གི་འདུག་རྡོ་རྗེ་རིགས་སུ་གྱུར་པ་རེད་གསུངས་པ་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་རྣམ་པར་སྣང་མཛད་ཀྱི་རིགས་ཅན་ཡིན་ན་ཟེར་ན། རྣམ་སྣང་གི་རིགས་ཅན་ཟེར་ན་དེ་བཞིན་གཤེགས་པའི་རིགས་ཅན་ཡིན་པ་ཡིན་ན། ད་དེ་གི་དེ་ནི་སྲིན་ལག་གི་རྩ་བ་ལ་དེ་ནི་འཁོར་ལོ་རྩིབས་བརྒྱད། འཁོར་ལོ་རྩིབས་བརྒྱད་ཀྱི་དེ་འདྲ་ཟེར་ནས་རེ་ཁཱ་དང་བཅས་པ་དེ་འདྲ་ཡོད་ཟེར་དེ་གསུངས་ཡོད་རེད། དེ་ཡོད་དུས་དེ་ལ་ད་དེ་གི་དེ་ནི་ད་ལས་སྒྲུབ་པའི་གནས་སྐབས་སུ་ཡིན་ན་ཞི་བ་གི་ལས་འགྲུབ་ཀྱི་རེད། འོད་དཔག་མེད་ཀྱི་རིགས་ཅན་དང་ཁ་ཁྱེར་སྲིན་ལག་གི་རྩ་བ་ལ་དེ་ནི་པདྨ་དམར་པོ་འདབ་མ་བརྒྱད་པ་ལྟ་བུ་ཡོད་གསུངས་དེ་འདྲ་གསུངས་ཡོད་རེད། ད་དེ་གི་གལ་སྲིད་དེ་རོགས་ཟེར་ན་ད་ལས་སྒྲུབ་ཀྱི་ཡོད་ན་དེ་ནི་འགུགས་པ་གི་ལས་འགྲུབ་ཀྱི་ཡོད་རེད་ཟེར། འགུགས་ཀྱི་དབང་དུ་བྱས་པ་གི་ད་ལས་དེ་ནི་འགྲུབ་ཀྱི་ཡོད་རེད་ཟེར། དེ་ནས་རིན་པོ་ཆེ་གི་རིགས་ཅན་ཡིན་ན་སྲིན་ལག་གི་རྩ་བ་ལ་རིན་པོ་ཆེ་ཟུར་བརྒྱད་པ་གི་རྣམ་པ་ཅན། ད་ངེད་ཀྱི་ནོར་བུ་དེ་ཚོ་ལ་དེ་ནས་ཟུར་བརྒྱད་པ་ཅིག་དེ་འདྲ་ལས་གི་འདུག་བ། དེ་འདྲའི་གི་དེ་རོགས་ཟེར་དེ་ནས་ཟུར་བརྒྱད་པ་གི་རང་བཞིན་ཅན་གི་སྲིན་ལག་གི་རྩ་བ་ལ་རི་མོ་དེ་འདྲ་ཡོད་རེད་གསུངས་པ། ད་དེ་གི་རེངས་པ་གི་ལས་འགྲུབ་གི་རེད་གསུངས་རེད། ད་འདི་ལྟ་བུ་གི་ལྷ་དེ་རིན་ཆེན་འབྱུང་ལྡན་གི་རིགས་ཟེར་ན་ཆོག་གི་འདུག་རིན་པོ་ཆེ་གི་རིགས་ཡིན་པ་དང་དེ་གི་ལས་ཀྱི་དབང་དུ་བྱས་པ་ཡིན་ན་རེངས་པ་གི་ལས་འགྲུབ་གི་རེད་གསུངས། དེ་འདྲ་གསུངས་ཡོད་རེད། དེ་ནས་དེ་ནང་བཞིན་ཅན་གི་ད། འདི་གི་ད་ལས་ཀྱི་རིགས་ཟེར་ན་ཆོག་གི་འདུག་དོན་གྲུབ་ཀྱི་རིགས་ཟེར་ན་ཆོག་གི་འདུག་དེ་འདྲ་ཁ་ཅིག་ར་དེ་ནི་རལ་གྲི། རལ་གྲི་དེ་རོགས་ཟེར་ན་ད་རི་མོ་ཡོད་པ། སྲིན་ལག་གི་རྩ་བ་ལ་རལ་གྲི་གི་རི་མོ་ཡོད་པ། དེ་ནི་དེ་ཡང་དེ་ནི་ཁོ་རང་གི་དེ་ནི་ལྷ་འདྲ་གི་དབང་དུ་བྱས་པ་ཡིན་ན་ལས་ཀྱི་རིགས་ཀྱི་ལྷ་བསྟེན་དགོས་ཀྱི་ཡོད་པ་དང་། དེ་ནང་བཞིན་ཅན་གི་དེ་ནི་ལས་ཀྱི་དབང་དུ་བྱས་པ་ཡིན་ན་བསྐྲད་པ་གི་ལས་འགྲུབ་ཀྱི་ཡོད་རེད་གསུངས་པ་རེད། འོ་ད་དེ་ལ་སོགས་པ་གི་དེ་ནི་ཡང་འདི་དེ་ནི་ཀྱེ་རྡོར་གི་སྐབས་སུ་དེ་འདྲ་ཟེར་ནས་གསུངས་ཡོད་རེད། ད་ཀྱེ་རྡོར་གྱི་གི་ད་ར་བརྟག་གཉིས་ཀྱི་ནང་ལོགས་ལ། ཀྱེ་རྡོར་བརྟག་གཉིས་ཀྱི་ནང་ལོགས་ལ་དེ་འདྲ་ཟེར་ནས་གསུངས་འདུག་ཟེར། ད་དེའི་ག་རེ་བཤད་པ་རེད་ཟེར་ན། ད་རྒྱུ་རྒྱུད་ཀྱི་གང་ཟག་དེ་ཉིད་ལ་རིགས་ལྔ་གི་སྒོ་ནས་དབྱེ་བ་ཕྱེ་གི་ཡོད་པ་དང་། རིགས་ལྔ་དེ་ཡང་ཁ་དོག་གི་སྒོ་ནས་དབྱེ་བ་ཕྱེ་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་སྦྱངས་ཟིན་ཉོན་མོངས་ཀྱི་ཤས་ཆེ་ཆུང་གི་སྒོ་ནས་བཤད་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་སྦྱངས་འབྲས་ཡེ་ཤེས་ལྔ་ཡི་སྒོ་ནས་དབྱེ་བ་ཕྱེ་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་ཡང་ད་ལྟ་ལུས་ཀྱི་རྟགས་དང་མཚན་མ་དག་དཔེར་ན་ལུས་ཀྱི་ཁ་དོག་མཛེས་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་ལུས་ཀྱི་དེ་ནི་སྲིན་ལག་གི་རྩ་བ་ལ་རི་མོ་ག་རེ་ཡོད་བལྟས་དེ་ནི་དེ་འདྲ་ཟེར་རྒྱུ་ལ་སོགས་པ་དེ་སོགས་ཀྱི་སྒོ་ནས། དེ་ནི་ད་རྒྱུ་རྒྱུད་རྟེན་གྱི་གང་ཟག་དེ་ལ་དེ་ནི་རིགས་ཀྱི་དབང་དུ་བྱས་པ་ཡིན་ན་རིགས་ཅན་ལྔ་ཟེར་དེ་ནི་ད་དེ་འདྲ་ཟེར་ནས་བཞག་གི་ཡོད་རེད་གསུངས། དེ་ནི་ད་འདི་བླ་མེད་ཀྱི་ལུགས་རེད་འདུག་བ། བླ་མེད་ཀྱི་ལུགས་ལ་དེ་འདྲ་ཟེར་ནས་བཤད་གི་ཡོད་པ་དེ་རེད་འདུག་དེ་ནི་བློ་ཡི་སྒོ་ནས་ཨུཏྤལ་ལ་སོགས་པ་གང་ཟག་ལྔ་བཤད་རེད་ཟེར། ད་བློ་ཡི་སྒོ་ནས་ད་ཨུཏྤལ་ལྟ་བུ་གང་ཟག་པདྨ་ལྟ་བུ་གང་ཟག་ལ་སོགས་པ་ད་འདི་ནི་མ་གང་ཟག་ལྔ་བཤད་ཡོད་རེད། ད་དེ་འདྲ་ཟེར་ནས་བཤད་འདུག་ཟེར། ད་འདི་ད་ལྟ་འདི་གི་བླ་མེད་ཀྱི་དེ་རོགས་ཟེར་དེ་ནི་འདི་རྒྱུད་བཤད་དུས་དེ་ལ་ད་འདི་གི་གང་ཟག་ལྔ་དེ་ཚང་མ་གི་འདི་གི་ཁུངས་ཟེར་དེ་ནི་དེ་ནི་གང་ཟག་ལྔ། བློ་ཡི་དབང་དུ་ཟེར་ན་གང་ཟག་ལྔ་བཤད། གང་ཟག་ལྔ་བཤད་འདི་དེ་ལ་སློབ་བཤད་དང་ཚོགས་བཤད་ཟེར། སློབ་བཤད་ཀྱི་གང་ཟག་དང་ཚོགས་བཤད་ཀྱི་གང་ཟག་ཟེར་དེ་ནི་ད་དེ་འདྲ་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད། ད་འདི་ནི་ནང་ན་མ་རེ་རེ་བཞིན་དུ་ཡོང་གི་འདུག་དེ་ནི་སྒྲོན་གསལ་ལས་ཟེར། ད་སྒྲོན་གསལ་ཁ་སང་གོང་དུ་ཞུས་ཡོད་རེད། སློབ་དཔོན་ཟླ་བ་གྲགས་པ་གི་གསང་འདུས་འགྲེལ་པ་སྒྲོན་གསལ་གྱི་ནང་ལོགས་ལས་ཟེར། བློ་ཡི་རྣམ་པ་དཔག་མེད་ལས། གང་ཟག་རྣམ་པ་ལྔ་འདོད་དོ། ཨུཏྤལ་དང་པད་དཀར་དང་། པདྨ་ཙན་དན་རིན་པོ་ཆེ། རང་བཞིན་ཐ་དད་མིན་གྱི་སྟེ། ཐམས་ཅད་མཁྱེན་པས་གསུངས་པ་ཡིན། ཞེས་སོ། ད་གདུལ་བྱ་གི་བློ་ཡི་རྣམ་པ་དེ་ལ་ད་རིགས་འདྲ་མི་འདྲ་ཧ་ཅང་མང་པོ་ཡོད་རེད་ཟེར། དཔག་ཏུ་མེད་པ་ཡོད་པ་ལས་རིགས་ཀྱི་སྒོ་ནས་ཕར་བསྡུས་བཞག་པ་ཡིན་ན་གང་ཟག་རྣམ་པ་ལྔ་ཡོད་རེད། གང་ཟག་རྣམ་པ་ལྔ་པོ་དེ་ག་རེ་རེད་ཟེར་དུས་ད་ཨུཏྤལ་དང་པད་དཀར་དང་པདྨ་ཙན་དན་རིན་པོ་ཆེ་ཟེར་ནས། ཨུཏྤལ་ལྟ་བུ་གང་ཟག་དང་ཟེར། པད་དཀར་ལྟ་བུ་གང་ཟག་དང་། པདྨ་ལྟ་བུ་གང་ཟག་དང་། ཙན་དན་ལྟ་བུ་གང་ཟག་དང་། རིན་པོ་ཆེ་ལྟ་བུ་གང་ཟག་ཟེར་དེ་ནི་ད་རྣམ་པ་ལྔ་ཡོད་རེད། རང་བཞིན་ཐ་དད་པ་དང་མིང་ཐ་དད་པའི་སྒོ་ནས་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་གིས་གསུངས་པ་རེད། ཞེས་སོ། ད་དེ་ལྟ་བུ་གང་ཟག་ལྔ་གི་ཁྱད་པར་རེ་རེ་བཞིན་དུ་མར་བཤད་ཡོང་རེད། དེ་ནི་དེ་ཉིད་ལས་ཟེར། ད་སྒྲོན་གསལ་གྱི་ནང་ལོགས་ལས། དེ་ནི་མ་ལུས་ཐུགས་སྦྱོར་ལ། འཛིན་པ་ལ་ནི་རྣམ་པར་མཁས། སྐད་ཅིག་གིས་ནི་བརྗེད་གྱུར་པ། ཨུཏྤལ་ཞེས་བྱ་གང་ཟག་གོ། དེ་ནི་མ་ལུས་ཐུགས་སྦྱོར་ལ་ཟེར་གྱི་ད་འདི་ད་ཨུཏྤལ་ལྟ་བུ་གང་ཟག་རེད་ཟེར། ཨུཏྤལ་ལྟ་བུ་གང་ཟག་དེ་ད་ག་འདྲ་ཅིག་ཡིན་རེད་ཟེར་དུས། དེ་ནི་མ་ལུས་ཐུགས་སྦྱོར་ལ། འཛིན་པ་ལ་ནི་རྣམ་པར་མཁས་གསུངས་དུས་ད། འདི་གི་ད་བཀའ་དང་བསྟན་བཅོས་ལ་སོགས་པ་གི་དེ་ནི་རྣམ་གཞག་ཧ་ཅང་མང་པོ་རྒྱ་ཆེན་པོ་ཐོས་པ་རྒྱ་ཆེན་པོ་དེ་རུ་ཟེར་ན་ད་འཛིན་པ་ལ་དེ་རུ་ཟེར་ན་རྣམ་པར་མཁས་པ་ཟེར། གཞུང་ལུགས་བཀའ་དང་བསྟན་བཅོས་ལ་སོགས་པ་རྒྱ་ཆེན་པོ་ཐོས་པ་དེ་ཚོ་ཐམས་ཅད་དེ་ཐོས་པ་འཛིན་པ་ལ་རྣམ་པར་མཁས་པ་ཟེར། ད་མཁས་པ་ཡིན་པ་རེད་ཟེར། སྐད་ཅིག་གིས་ནི་བརྗེད་གྱུར་པ་ཟེར། རང་ཉིད་ཀྱི་རྒྱ་ཆེན་པོ་ཐོས་པ་གི་དོན་དེ་ཚོ་ཐམས་ཅད་དེ་ཐོས་ཟིན་པའི་རྗེས་སུ་ཡང་ཅིག་དེ་མ་ཐག་ཏུ་བརྗེད་འགྲོ་མཁན་གྱི་གང་ཟག་ཅིག་ཡོད་རེད་ཟེར། ད་འདི་ལ་དེ་ནི་ག་རེ་བཟོ་རེད་ཟེར་དུས་ཨུཏྤལ་ལྟ་བུ་གང་ཟག་ཡིན་ཟེར། འོ་དེ་གསུངས་ཡོད་རེད། དེ་ལ་ཨུཏྤལ་ལྟ་བུ་གང་ཟག་ཡིན་ཟེར། ད་འདི་གི་དོན་དེ་འགྲེལ་བ་ལྟར་དེ་སྒྲོན་གསལ་གྱི་འགྲེལ་བཤད་དེ་རུ་ཟེར་ནས་ན་ད་རྣམ་པ་གཉིས་འདུག་ད་འགྲེལ་བཤད་གཉིས་ཀྱི་ནང་གི་ཏོག་ཙམ་ཏོག་ཙམ་དེ་གི་ད་དཔལ་ལྡན་རྒྱ་མཚོས་མཛད་སོང་ནས་ན་དེ་འདྲ་ཁྱད་པར་ཏོག་ཙམ་འདུག་ད་འདི་གི་ཨུཏྤལ་ཟེར་གྱི་དེ་མེ་ཏོག་གི་མིང་རེད་བ། ད་མེ་ཏོག་ཨུཏྤལ་ཟེར་གྱི་ཅིག་ད་རྒྱ་གར་གྱི་དེ་རུ་ཟེར་ན་མེ་ཏོག་ཧ་ཅང་ཅིག་དཀོན་པོ་ཁ་ཟས་དཀོན་པོ་ཅིག་ དེ་འདྲ་ཅིག་གི་མེ་ཏོག་ཅིག་གི་མིང་རེད་འདུག་འདི་ཨུཏྤ་ལ་ཟེར་གྱི་དེ། དེ་ཡིན་དུས་ད་ཨུཏྤ་ལ་དེ་དང་དེ་ནས་འདི་གི་ཨུཏྤ་ལ་ལྟ་བུ་གང་ཟག་གཉིས་ཀ་དེ་གི་འདྲ་མཚུངས་སྦྱར་བ་འདུག་དེ་ལ་དེ་ནས་ད་ལྟ་སྒྲོམ་གསར་གི་འགྲེལ་བཤད་ཅིག་གི་ནང་ན་ག་རེ་གསུངས་འདུག་ཟེར་ན། ད་ཨུཏྤ་ལ་དེ་དང་དེ་ནས་གང་ཟག་འདི་གཉིས་ཀ་དེ་ནས་ཆི་འདྲ་ཟེར་ན་འདྲ་གི་རེད་ཟེར་དུས། ད་མེ་ཏོག་ཨུཏྤ་ལ་ཟེར་གྱི་དེ་ཉི་མ་ཤར་བའི་སྐབས་སུ་དེ་ནས་ཁ་ཟད་གི་རེད། ཡིན་ན་ཡང་དེ་ནས་ཉི་མ་གང་གི་ནུབ་མ་ཐག་ཏུ་དེ་ནས་གང་གི་ཚེ་ཉི་མ་ནུབ་པར་གྱུར་པ་དེ་མ་ཐག་ཏུ་དེ་ནས་ཨུཏྤ་ལ་དེ་ཟུམ་འགྲོ་གི་རེད་ཟེར། དེ་དང་འདྲ་བར་ཨུཏྤ་ལ་ལྟ་བུ་གང་ཟག་འདི་ཉིད་ཀྱིས་ནི་དེ་ནས་བཀའ་དང་བསྟན་བཅོས་ཀྱི་དོན་རྒྱ་ཆེན་པོ་དེ་ཚོ་ཐམས་ཅད་དེ་ཐོས་པ་ཟེར་གི་ཡོད་རེད་ཟེར། ཐོས་པ་གི་དོན་དེ་ཚོ་ཁོ་རང་གིས་ཧ་གོ་གི་ཡོད་རེད་ཟེར། ཤེས་གི་རེད་ཟེར། ཡིན་ན་ཡང་ཐོས་པ་དེ་ཕར་མཚམས་བཞག་ཚར་ནས་བཟུང་སྟེ་ཡང་ཚང་མ་བརྗེད་འགྲོ་གི་ཡོད་རེད་ཟེར། དེའི་ཚེ་ན་འདི་ཨུཏྤ་ལ་དང་འདྲ་བ་རེད་ཟེར། དེ་ནི་ད་སྒྲོམ་གསར་གྱི་འགྲེལ་བཤད་ཅིག་གི་ནང་དེ་འདྲ་གསུངས་འདུག་ཡང་གཞན་པ་ཅིག་གི་ནང་ན་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་ཨུཏྤ་ལ་ཟེར་གྱི་དེ་གཉིས་ཀ་ད་ཁོ་རང་ག་རེ་རེད་ཟེར་དུས་དེ་ཨུཏྤ་ལ་ཟེར་གྱི་དེ་ལ་དཔེ་མི་སྲིད་པ་གི་དེ་ནི་ཁོ་རང་ལ་དྲི་མ་ཞིམ་པོ་ཡོད་རེད། དྲི་མ་ཞིམ་པོ་འཛིན་མཁན་གྱི་དེ་འདྲ་མེ་ཏོག་ཅིག་རེད། ཡིན་ན་ཡང་དེ་ནི་མེ་ཏོག་དེ་ཚུར་ཨུཏྤ་ལ་དེ་རང་གི་རྩ་བ་དང་ཕྲལ་དེ་ནི་མར་འཐུས་བཞག་པ་ཡིན་ན་དེ་མ་ཐག་ཏུ་དེ་ནི་དྲི་མ་ཐམས་ཅད་ཚང་མ་མེད་འགྲོ་གི་རེད་ཟེར། འོ་དེ་དང་འདྲ་བ་གི་སྒོ་ནས་འདི་ཨུཏྤ་ལ་ལྟ་བུ་གང་ཟག་ཟེར་གྱི་དེ་ཡང་ནི་དེ་ནི་ཐོས་པ་རྒྱ་ཆེན་པོ་བཟུང་བཟུང་བ་གི་དོན་དེ་ཉིད་ནི་ཐོས་པ་དེ་དང་དེ་ནི་མཚམས་བཞག་དེ་ནི་དེ་ནི་དེ་མ་ཐག་ཏུ་དོན་དུ་ཟེར་ནས་བརྗེད་འགྲོ་མཁན་གྱི་གང་ཟག་ཅིག་རེད་ཟེར། དེ་ལྟ་བུ་གང་ཟག་དེ་ལ་ཨུཏྤ་ལ་ལྟ་བུ་གང་ཟག་ཟེར་གི་རེད། དེ་ནི་གཞུང་བཟང་མང་དུ་ཐོས་གྱུར་ཀྱང་། སྟོན་པ་ཡི་ནི་ནུས་མེད་པ། བུམ་པ་ཡི་ནི་རལ་པ་འདྲ། པད་དཀར་ཤེས་ཟིན་གང་ཟག་གོ་ཟེར། ད་འདི་པད་མ་དཀར་པོ་ལྟ་བུ་གང་ཟག་ཟེར་རེད། འདི་ཤེས་རིག་དེ་ལ། པད་མ་དཀར་པོ་ལྟ་བུ་གང་ཟག་ཟེར་གྱི་དེ་གཞུང་བཟང་མང་དུ་ཐོས་གྱུར་ཀྱང་ཟེར། ད་རང་ཉིད་ཀྱི་དེ་ནས་ཐོས་པ་རྒྱ་ཆེན་པོ་དེ་འདྲ་ཟེར་ནས་ད་ཡོད་མཁན། མདོ་དང་བསྟན་བཅོས་ལ་སོགས་པ་དེ་འདྲ་ཧ་ཅང་མང་པོ་ལ་དུ་རོགས་ཟེར་ནས་ཐོས་བསམ་ཟེར་བཞག་མཁན། ཟེར་ཟིན་པའི་གི་རྗེས་སུ་རང་ཉིད་ཀྱི་གང་ཟག་གཞན་ལ་ཕར་སྟོན་མི་ཐུབ་མཁན་ཡིན་ཟེར་རེད་ཟེར། ད་རང་གི་དེ་ནས་ཐོས་པ་རྒྱ་ཆེན་པོ་དང་ཟེར་དེ་ཡོད་རེད། རང་གི་ཤེས་དེ་མང་པོ་ཤེས་དེ་ཡོད་རེད་དེ། གང་ཟག་གཞན་ལ་རྩ་བ་རང་ནས་སྟོན་པ་གི་ནུས་པ་མེད་པ་དེ་འདྲ་ཡོད་རེད། ད་ཁ་ཤས་དེ་དེ་ནས་ད་ཐོས་པ་རྒྱ་ཆེན་པོ་ཟེར་དེ་ནས་དེ་ནས་ད་ཤེས་ནས་མང་པོ་ཤེས་འདུག་མཁན། དེ་ནས་མཉམ་དུ་འདུག་དུ་ག་ལ་སྐད་ཆ་བཤད་ན་དུ་རུ་ཟེར་འདུག་ཀྱི་ན་ནི་ཅི་ཡིན་ན་ཤེས་འདུག་མཁན། ཉི་མ་གཅིག་ལ་ཡར་གདན་འདྲ་ཁྲི་འདྲ་ཐོག་ལ་ཡར་གཅིག་བཞག་སྟེ་ཙིག་བཤད་ཅིག་བྱས་ན་ཅི་ཡང་བཤད་མི་ཤེས་མཁན་དེ་འདྲ་ཅིག་འདུག་བ། ད་དེ་འདྲ་མང་པོ་ཡོད་རེད་བ། ད་འོ་དེ་འདྲའི་གི་གང་ཟག་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནས་བུམ་པ་ཡི་ནི་རལ་པ་འདྲ། པད་དཀར་ཤེས་ཟིན་གང་ཟག་གོ་ཟེར། བུམ་པ་ནང་གི་རལ་པ་ལྟ་བུ་རེད་ཟེར། ད་རལ་པར་གྱི་ས་བོན་བཅུག་ན་གཏན་དུ་མེད་པ་ལྟ་བུ་ཟེར་དེ་ནི་འདི་གི་དེ་ག་རེ་འགོ། ད་ལྟ་སྒྲོམ་གསར་གྱི་འགྲེལ་བཤད་སྔ་མ་དེ་གི་ནང་ལོགས་ལ་འདི་ལ་ག་རེ་གསུངས་འདུག་ཟེར་ན། བུམ་པ་ནང་དུ་རལ་པར་གྱི་ས་བོན་བཅུག་པ་གཏན་དུ་མེད་པ་བཞིན་ནོ་གསུངས་འདུག་ནི་འདི་གི་རལ་པར་ཟེར་གྱི་དེ་ད་ལྟ་ཡིན་རྒྱུ་དེ་འདི་རེད་འདུག་བ། ད་ལྟ་འདི་གི་ཤིང་བལ། ཤིང་བལ་ཟེར་དེ་ནི་ད་ལྟ་ཉལ་ཁེབས་དེ་ཚོ་བཟོ་བྱེད་ཀྱི་དེ་ནི་བལ་གྱི་འདུག་བ། དེ་གི་བལ་ལས་ཁོ་རང་དེ་ནི་ས་བོན་འདེབས་དེ་ནི་དེ་ནི་སྙེ་མ་སྐྱེ་སྐྱེ་ཟེར་ནས་ཡར་སྐྱེས་དེ་ནི་དེ་གི་མགོ་ལ་དུ་རོགས་ཟེར་ནས་པུ་ལིང་རྒྱག་ནས་དེ་ཚུར་རོགས་ནས་དེ་འདྲ་རེད་འདུག་བ། འོ་དེ་གི་ས་བོན། ད་རལ་པར་གྱི་ས་བོན་དེ་བུམ་པ་ནང་ན་བཅུག་བཞག་པ་ཡིན་ན་མི་སུ་གཅིག་ལ་བསྟན་གྱི་ཡོད་མ་རེད་ཟེར། ཁོ་རང་བུམ་པ་ནང་ན་བུམ་པ་གང་ཟེར་ན་དེ་ནི་རལ་པ་གི་ས་བོན་དེ་གང་བླུགས་ཡོད་ཀྱི་ན་དེ་ད་དེ་ཡོད་ཤག་ཤག་ཟེར། ཁོ་རང་དེ་གི་ནང་ན་བསྡད་དེ་ཡོད་མ་གཏོགས་མི་གཞན་ལ་དུ་རོགས་ཟེར་ན་བསྟན་ཐུབ་ཀྱི་མ་རེད་ཟེར། དེ་དང་འདྲ་བ་རེད་གསུངས། དེ་འདྲ་གསུངས་འདུག་དེ་ནས་ད་འདི་གི་པད་མ་དཀར་པོ་ལྟ་བུ་གསུངས་འདུག་འདི་པད་མ་དཀར་པོ་ལྟ་བུ་གི་གང་ཟག་རེད་ཟེར། པད་མ་དཀར་པོ་དང་ག་འདྲ་ཟེར་ན་འདྲ་གི་རེད་ཟེར་དུས་དེ་ལ་ད་འདི་ད་ར་དེ་འགྲེལ་བཤད་སྔ་མ་དེ་གི་ནང་ལོགས་ལ་དེ་ནས་པད་མ་དཀར་པོ་ལ་ཆུ་མི་ཆགས་པ་ལྟ་བུ་རེད་ཟེར་ནས་ནི་དེ་འདྲ་ཅིག་ཡང་འདུག་ད་འདི་གི་སྲིན་མ་དེ་གི་ནང་ལོགས་ལ་པད་མ་དཀར་པོ་ལྟ་བུ་ཅིག་རེད། པད་མ་དཀར་པོ་ཟེར་གྱི་དེ་ག་རེ་རེད་ཟེར་དུས་པད་མ་དཀར་པོ་དེ་ཁོ་རང་གི་དེ་ནས་ལྟེ་བ་ལ་དྲི་མ་ཤིན་ཏུ་ཞིམ་པོ་ཡོད་རེད་ཟེར། པད་མ་གི་ལྟེ་བ་ལ་དྲི་ཤིན་ཏུ་ཞིམ་པོ་ཡོད་པ་དེ་ཉིད་པད་མ་རང་གི་ལྟེ་བ་རྐྱང་བ་ལ་དུ་རོགས་ཟེར་ན་ད་མ་སྣམ་བཞིན་གྱི་ན་ཡོད་རྒྱུ་མ་གཏོགས་ཕྱི་རོལ་དུ་དེ་ནི་དྲི་མ་དེ་དེ་ནི་སྤྲོ་ཐུབ་པ་གི་ནུས་པ་ཡོད་མ་རེད་ཟེར། པད་མ་དཀར་པོ་ལ། དེ་དང་འདྲ་བ་དེ་ནི་འདི་གི་པད་མ་དཀར་པོ་ལྟ་བུ་གང་ཟག་དེ་ཉིད་ཀྱི་རང་གི་དེ་ནི་གཞུང་བཟང་གི་མདོ་དང་བསྟན་བཅོས་ཀྱི་དོན་ཧ་ཅང་རྒྱ་ཆེན་པོ་ཐོས་ཐོས་ན་ཡང་དེ་ཉིད་རང་ཉིད་ཁོ་ན་གི་དེ་འདྲ་ཟེར་ན་ད་ཐོས་འདུག་རྒྱུ་དེ་མ་གཏོགས་གཞན་ལ་སྟོན་པ་གི་ནུས་པ་མེད་པ་འོ་དེ་འདྲ་ཅིག་རེད་ཟེར། དེ་ནི་པད་དཀར་ལྟ་བུ་གང་ཟག་རེད། ད་དེ་ནི་པད་མ་ལྟ་བུ་གང་ཟག་ཞིག་ལ་རེད། དེ་དང་ལྡན་ཞིང་སྙིང་བརྩེ་ཞིང་། ཐོས་ནས་བློ་ཡི་ཁ་ཟས་ལ། ཚིག་མེད་འོ་མ་བཞིན་འཛག་པ། འོ་མ་བཞིན་འཛག་པ་པད་མ་ཤེས་ཟིན་གང་ཟག་གོ། ད་པད་མ་ལྟ་བུ་གང་ཟག་རེད། པད་མ་ལྟ་བུ་གང་ཟག་དེ་ལ་དེ་ནི་ག་འདྲ་དགོས་རེད་ཟེར་དུས་དེ་ལ་དེ་དང་ལྡན་ཞིང་སྙིང་བརྩེ་ཞིང་ཟེར། དད་པ་དང་ལྡན་པ། དེ་ནི་སྙིང་བརྩེ་བ་དང་ལྡན་པ། ཤེས་རབ་དང་ལྡན་པ་ཟེར། དད་པ་དང་སྙིང་རྗེ་དང་ཤེས་རབ་ཚང་མ་དང་ལྡན་པ། དེ་མ་ཟད་ལས་ཀ་དེ་ནི་ཐོས་ནས་བློ་ཡི་ཁ་འབྱེད་ལ་ཟེར། ད་གཞུང་ལུགས། ད་བཀའ་དང་བསྟན་བཅོས་ཀྱི་དོན་རྒྱ་ཆེན་པོ་དེ་ཚོ་ཐམས་ཅད་ཐོས་ཐོས་ནས་བློ་གྲོས་ཀྱི་ཁ་གསལ་བ་ཟེར། ད་བློ་གྲོས་རྣམ་པར་རྒྱས་པ་ཟེར་ན་ཆོག་འདུག་དེ་འདྲ་ཡིན་པ་ལ། ཚིག་མེད་འོ་མ་བཞིན་འཛག་པ་ཟེར། ད་ཚིག་མེད་འོ་མ་བཞིན་འཛག་པ་ཟེར་དེ་ད་ལ། ད་འདི་གི་ཚིག་ཚིག་མ་རེད། ད་ཚིག་འདི་གི་སྨྱུག་གི་ཚིག་ཡོད་བ། སྨྱུག་གི་ཚིག་མ། དེ་ལྟ་བུ་གི་སྨྱུག་ཚིག་མེད་པའི་གི་འོ་མ་བཞིན་དུ་ཟེར། སྨྱུག་ཚིག་མེད་པ་གི་ནང་ལ་དེ་ནི་འོ་མའམ་བཅུད་ལོག་པ་ལྟར་རིག་ཏུ་མ་འཛག་འགྲོ་མཁན་གི་གང་ཟག་དེ་ག་རེ་རེད་ཟེར་དུས་དེ་ལ་པད་མ་ཤེས་ཟིན་གང་ཟག་གོ་ཟེར། དེ་ལ་པད་མ་ལྟ་བུ་གང་ཟག་ཟེར་གི་རེད་ཟེར། ད་འདི་ཚིག་མེད་འོ་མ་བཞིན་འཛག་པ་ཟེར་གྱི་འདི་དོན་དག་ག་རེ་རེད་འདུག་ཟེར་ན་ད། འདི་ག་སྙུག་དེ་སོགས་ཀྱི་ནང་ལོགས་ལ་ད་ལྟ་འདི་ཡོད་རེད་བ། ད་དེ་ཆུ་འདྲ་དེ་སོགས་བླུགས་དེ་འདྲ་ཟེར་ན་ད་སྤྱིར་བཏང་ནས་བླུགས་ཆོག་གི་འདུག་ཡིན་ན་ཡང་སྙུག་གི་ཚིགས་དེ་གི་ཁོ་རང་མར་ཞབས་དེ་དེ་ནས་ཆུ་འདྲ་ད་འདྲ་ག་རེ་བླུགས་ན་དེ་མར་འབབ་མི་འགྲོ་ཅེས་དེ་ཞབས་ཀྱི་ཚིགས་མ་དེ་གི་འགག་དེ་ཡོད་རེད་བ། ཁོ་རང་གི་ཚིགས་གི། དེ་གལ་སྲིད་ཚིགས་དེ་མེད་པ་ཡིན་ན་དེ་སྙུག་གི་ནང་ལོགས་ལ་དེ་ནས་བཅུད་ག་རེ་ཡོད་པ་ཚང་མ་དེ་མ་ག་སུ་ལ་ད་རུང་སོང་ནས་ཐོག་ནས་མར་བླུགས་ཀྱི་ནས་ཞབས་ནས་མར་འབབ་འགྲོ་གི་རེད་བ། དེ་ནང་བཞིན་ཚོ་ཅི་རེད། དེ་ནས་སྙུག་མའི་འོ་མ་བཞིན་འཛག་པ། མ་རེད། ཚིགས་མའི་འོ་མ་བཞིན་འཛག་པ་ཟེར་ན། དེ་ཟེར་རེད་ཟེར། ད་འདི་གི་དེ་ནི་དོན་དག་དེ་འདི་ན་སྤེལ་མ་ལ་སྦྱར་འདུག་བ། སྤེལ་མ་ཞེས་སུ་གང་ཟག་གོ་ཟེར། སྤེལ་མ་ཞེས་སུ་གང་ཟག་གོ་ཟེར་དུས་དེ་ལ་ད་སྤེལ་མ་དང་ག་འདྲ་ཟེར་ན་འདྲ་གི་རེད་ཟེར་དུས་དེ་ལ། དེ་ནི་སྤེལ་མ་གི་ལྟེ་བ་ལ་དུ་རུ་ཟེར་ན་ཡོད་པ་ཟེར་བ་ནང་ན་གསུངས་འདུག་བ། སྤེལ་མའི་ལྟེ་བར་ཡོད་པ་ཟེར་བ་ན་ཉི་མ་ཁ་ཟས་མ་ཐག་ཏུ་མཐོ་བར་ཟད་དོ་གསུངས་འདུག་ནི་ད་དེ་ལ་སྦྱར་འདུག་སྤེལ་མ་ཟེར་གྱི་དེ་དེ་ནི་ཁོ་རང་གི་ལྟེ་བ་ལ་དེ་ནི་ཆུ་གི་ཟིལ་པ་མང་པོ་དེ་འདྲ་ཟེར་ནས་གསོག་བསྡད་ཡོད་རེད་ཟེར། མཚན་མོ། ནང་དུ་དེ་ནི་ཉི་མ་ཤར་ཡོང་དུས་དེ་ལ་དེ་ནི་སྤེལ་མ་ཁ་ཟས་ཡོང་རེད་བ། ད་སྤེལ་མ་ཁ་ཟས་ཡོང་དུས་དེ་མ་ཐག་ཏུ་དེ་ནི་རང་གི་ལྟེ་བ་ལ་ཡོད་པའི་ཟིལ་པ་ཐམས་ཅད་དེ་འཐོར་འགྲོ་གི་རེད་ཟེར། དེ་ནང་བཞིན་ཟེར་ནས་འདི་ལྟ་བུ་གི་དེ་ནི་སྤེལ་མ་ཞེས་སུ་གང་ཟག་དེ་སོགས་ཐམས་ཅད་དེ་དད་པ་དང་ལྡན་པ། སྙིང་རྗེ་དང་ལྡན་པ། ཤེས་རབ་དང་ལྡན་པ་ཟེར། འོ་དེ་འདྲ་ཡང་ཡོད་རེད་ཟེར། དེ་ཡོད་རེད་དེ་ཡིན་ན་ཡང་དེ་ནི་རང་ཉིད་ཀྱི་ཐོས་པ་རྒྱ་ཆེན་པོ་གི་ཟེར་བའི་དོན་དག་དེ་སོགས་ཐམས་ཅད་ག་ལེ་མ་དེ་རུ་ཟེར་ནས་བརྗེད་འགྲོ་མོ། འོ་དེ་འདྲ་ཅིག་རེད་ཟེར། འདི་ག་རེ་རེད་ཟེར་དུས་ད་སྤེལ་མ་ཞེས་སུ་གང་ཟག་གོ་ཟེར་ཏེ་སྤེལ་མ་དང་འདྲ་གི་རེད་ཟེར། སྤེལ་མ་ལྟེ་བ་ལ་ཡོད་པ་གི་ཟིལ་པ་དེ་སོགས་ཐམས་ཅད་དེ་དེ་ནི་ཉི་མ་ཤར་བ་དང་མཉམ་དུ་མ་དེ་འདྲ་ཟེར་ནས་འཐོར་འགྲོ་གི་རེད། དེ་དང་འདྲ་བ་རེད་གསུངས། འདི་སློབ་དཔོན་བྷ་བ་ཀིརྟི་ཟེར་གྱི་ཅིག་གིས་མཛད་བཞག་པ་གི་ད་སྒྲོམ་གསར་གི་ནས་གི་འགྲེལ་བཤད་ཡོད་རེད། དེ་གི་ནང་ན་རེད། དེ་ནས་ཐོས་པ་ཉུང་ཞིང་ང་རྒྱལ་ལྡན། རྩ་བ་མེད་པ་མང་ཐོས་ན། རྗེས་སུ་བཟུང་བར་མི་ནུས་པ། ཙན་དན་ཞེས་སུ་གང་ཟག་གོ་ཟེར། ད་འདི་ཙན་དན་ལྟ་བུ་གང་ཟག་དེ་བཤད་རེད། ཐོས་པ་ཉུང་ཞིང་ཟེར་ད། ཐོས་པ་ཉུང་ཞིང་ཟེར་ན་ད་གཞུང་ལུགས་བཀའ་དང་བསྟན་བཅོས་ཀྱི་དོན་རྒྱ་ཆེན་པོ་དེ་འདྲ་ཟེར་ན་ཐོས་པ་དང་མི་ལྡན་པ། ཐོས་པ་ཉུང་ཞིང་ང་རྒྱལ་ལྡན་ཡིན་ཟེར། ད་ཐོས་པ་མེད་ན་ཡང་ཅིག་ང་རྒྱལ་ཆེན་པོ་ཡོད་བསྡད་པ། དེ་འདྲ་ཟེར། ད་ཅིག་རང་རང་སོ་སོ་ཅིག་མཁས་པ་ཡིན་ན་འདྲ་ཤ་འདྲ་མོ་དེ་འདྲ་ཡོད་རེད་བ། ད་རྒྱ་ཆེན་པོ་ནི་གང་ཅིག་མདོ་སྔགས་གཞུང་ལུགས་རྒྱ་ཆེན་པོ་དེ་འདྲ་གང་ཡང་སྦྱང་མི་དགོས་པ། ད་ཅིག་རང་རང་སོ་སོ་ཡང་ཅིག་མཁས་པ་ཡིན་ན་ཤ་འདྲ་མོ་དེ་འདྲ་འདུག་བ། དེ་འདྲ་ཚོ་རེད། ཐོས་པ་ཉུང་ཞིང་ང་རྒྱལ་ལྡན། རྩ་བ་མེད་པ་མང་དུ་སྨྲ་ཟེར། རྩ་བ་མེད་པ་ཟེར་གྱི་འདི། ད་ལྟ་གི་དེ་ནས་སྒྲོམ་གསར་གྱི་འགྲེལ་བཤད་དེ་གི་ནང་ལོགས་ལ་རྩ་བ་མེད་པ་ཞེས་བྱ་བ་ནི། རྩ་བ་མེད་པ་མང་དུ་སྨྲ་ཞེས་པ་ནི་ངེས་པའི་ཤེས་པ་མ་སྐྱེས་པ་སྣ་ཚོགས་པ་སྨྲ་ཞེས་པའི་དོན་ཏོ་གསུངས་ནོ་འདི་ད་དཔེ་མི་སྲིད་པ་གི་གོ་རྒྱུ་འདུག་བ། འདི་རྩ་བ་མེད་པ་མང་དུ་སྨྲ་ཟེར་དུས་དེ་ལ་ད་རང་གི་དེ་ནས་སྐད་ཆ་འདྲ་མི་འདྲ་མང་པོ་བཤད་འདུག་རྒྱུ་ཡོད་པ། བཤད་འདུག་རྒྱུ་དེ་ཚོ་ག་དོན་ཐམས་ཅད་ལ་རང་ལ་རྩ་བ་རང་ནས་ངེས་ཤེས་མེད་པ། ངེས་ཤེས་སྐྱེ་མེད་པ་དེ་འདྲ་ཟེར་གི་འདུག་ད་ངེས་ཤེས་སྐྱེ་དགོས་ན་ད་དོན་དག་དེ་རྟོགས་དགོས་ཡོད་རེད། ད་དེ་འདྲ་གང་ཡང་མ་རྟོགས་པ་ངེས་པའི་ཤེས་པ་མེད་པ་མང་དུ་བཤད་འདུག་ཡོད་པ་ཟེར། རྗེས་སུ་བཟུང་བར་མི་ནུས་པ་ཟེར། ད་དེ་ལྟ་བུ་གང་ཟག་དེ་ཉིད་ནི། དེ་ནི་ད་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གིས་རྗེས་སུ་བཟུང་དགོས་ན་ད་རྗེས་སུ་བཟུང་ཐུབ་ཀྱི་མ་རེད་ཟེར། ད་རྗེས་སུ་བཟུང་དགོས་ན་ཁོ་རང་དེ་ནི་བཤད་རྒྱུ་མང་པོ་ཡོད་རེད། གཅིག་ནི་གཉིས་ནི་ང་རྒྱལ་དང་ལྡན་པ་རེད། ང་རྒྱལ་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་དེ་རྗེས་སུ་བཟུང་ཐུབ་ཀྱི་མ་རེད་བ། ད་དེ་འདྲ་རེད་ཟེར། རྗེས་སུ་བཟུང་བར་མི་ནུས་པ། དེ་ལྟ་བུ་གང་ཟག་དེ་ནི་ཙན་དན་ཞེས་སུ་གང་ཟག་གོ་ཟེར། ཙན་དན་ལྟ་བུ་གང་ཟག་ཟེར་གི་རེད་ཟེར་ད། ཙན་དན་ལྟ་བུ་གང་ཟག་ཟེར་དུས་དེ་ལ་ད་ཙན་དན་དེ་ག་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་ད། རྩ་བ་མེད་པ་ཟེར། གཅིག་གཉིས་ནི་དེ་ནི་རྩ་བ་ཙན་དན་ཟེར་གྱི་དེ་དེ་ནི་རྩ་བ་གཏིང་ཟབ་མོ་དེ་རུ་ཟེར་ན་གཅིག་གི་མེད་པ་དེ་འདྲ་ཅིག་རེད་ཟེར་ན་ཤེས་འདུག་བ། ད་འདི་སྤྱིར་བཏང་ནས་རྩ་བ་མེད་པ་ཟེར་གྱི་དེ་དང་དེ་ནི་དེ་ནང་བཞིན་ཅན་གྱི་འདི་རེད་འདུག་བ། དེ་རྩ་བ་མེད་པ་མང་དུ་སྨྲ། རྩ་བ་མེད་པ་ཐོས་པ་ཉུང་ཞིང་ང་རྒྱལ་ལྡན། རྩ་བ་མེད་པ་མང་དུ་རྗེས་སུ་བཟུང་བར་མི་ནུས་པ་ཟེར་གྱི་ད་འདི་ཡང་ཅིག་ཙན་དན་དེ་ལ་དེ་ནི་རིགས་མི་འདྲ་བ་དེ་རུ་ཟེར་དེ་ནི་ད་ཡག་དེ་ནི་དཔེར་ན། དེ་གསུངས་འདུག་བ། ང་རྒྱལ་དང་ལྡན་པ་ཟེར་གྱི་དེ་དབྱར་གྱི་དུས་ཀྱི་ཙན་དན་ལྟ་བུ་ལ་རྫོགས་ལ་རེད་ཟེར་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་རྩ་བ་མེད་པ་ཟེར་འདུག་གི་དེ། དེ་ནི་བ་དོ་ལི་ར་ཡི་ཙན་དན་ལྟ་བུ་ལ་རྫོགས་ལ་རེད་ཟེར་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་རྗེས་སུ་བཟུང་བར་མི་ནུས་པ་ཟེར་གྱི་དེ་ཙན་དན་སྦྲུལ་གྱི་སྙིང་པོ་ཅན་ལ་རྫོགས་ལ་རེད་ཟེར་གསུངས་ནི་འདྲ་འདྲ། དེ་འདྲ་ཟེར་ནི་ད་ཡང་ཅིག་དེ་གི་སོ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 ་དེ་འདྲ་ཟེར་ནི་ཤེས་འདུག་དེ་གང་ལྟར། དེ་ནི་ཙན་དན་ཟེར་གྱི་དེ་ག་རེ་རེད་ཟེར་དུས་རྩ་བ་གཏིང་ཟབ་མོ་སྐྱེ་གི་མེད་པ་ཟེར། དེ་འདྲ་ཅིག་རེད། དེ་མ་ཚད་ལས་ཀྱི་དེ་ནི། ད་འདི་གསུངས་འདུག་བ། དེ་ནི་ཐོས་པ་ཉུང་ཞིང་ང་རྒྱལ་ལྡན་ཟེར་གྱི་འདི་ད། ཐོས་པ་ཉུང་བ་དེ་ནི་ཁོ་རང་དཔེར་ན་ཙན་དན་ལ་འབྲས་བུ་མེད་པ་རེད། ཙན་དན་ཟེར་གྱི་དེ་ཁོ་རང་དེ་ནི་འབྲས་བུ་ལ་ཤིང་གི་འབྲས་བུ་མེད་པའི་ཤིང་རེད་ཟེར་ན་དེ་འདྲ་ཟེར་གསུངས་འདུག་བ། དེ་ནི་རྗེས་སུ་བཟུང་བར་མི་ནུས་པ་ཟེར་ཏེ་ཙན་དན་དེ་ལ་དེ་ནི་སྦྲུལ་གྱིས་དཀྲིས་དེ་ནི་དུག་སྦྲུལ་གྱིས་དཀྲིས་པའི་ཙན་དན། དེ་གི་དེ་རུ་ཟེར་ནས་དཔེ་བཞག་པ་རེད་ཟེར། དུག་སྦྲུལ་གྱིས་དཀྲིས་པའི་ཙན་དན་དེ་ཚོ་ཐམས་ཅད་དེ་ཁོ་རང་དེ་ནི་རིན་ཐང་ག་འདྲ་ཆེ་བོ་ཡིན་ན་ཡང་དེ་ནི་ཡང་ཅིག་དུག་སྦྲུལ་གྱིས་དཀྲིས་དེ་ནི་དེ་འདྲ་ཟེར་མདོག་འདུག་དུས་ཡང་ཅིག་དེ་ནི་བེད་སྤྱོད་མེད་པ་ཟེར་དགོས་རེད་བ། ད་དེ་འདྲ་ཅིག་ལ་གོ་གི་རེད་གསུངས། དེ་གསུངས་ཡོད་རེད། དེ་ཡིན་དུས་ད་ལྟ་གི་དེ་ནས་འདི་གི་སྒྲོམ་གསར་གི་འགྲེལ་བཤད། དེ་གི་ནང་ལོགས་ལ་ད་ར་སྦ་བི་ཀིརྟི་དེ་གི་མཛད་པ་དེ་ནས་སྒྲོམ་གསར་གི་འགྲེལ་བཤད་དེ་གི་ནང་ལོགས་ལ་དེ་ནི་ཙན་དན་ཞེས་བྱ་སྟེ་ཙན་དན་ནི་རང་བཞིན་གྱིས་འབྲས་བུ་མེད་པ་དང་མཆེ་བ་དུག་ཅན་གྱི་སྦྲུལ་རྣམས་ཀྱིས་བསྐོར་བའི་ཕྱིར་གསུངས་འདུག་ནི་དེ་འདྲ་གསུངས་འདུག་བ། འོ་དེའི་ཕྱིར་ན་དེ་ནི་འདི་ད་རྗེས་སུ་བཟུང་བར་མི་ནུས་པ་གི་གང་ཟག་རེད་ཟེར། དེ་ཙན་དན་ལྟ་བུ་གང་ཟག་རེད། དེ་ནས་ད་རིན་ཆེན་ལྟ་བུ་གང་ཟག་ཟེར། རིན་པོ་ཆེ་ལྟ་བུ་གང་ཟག་རིན་པོ་ཆེ་ལྟ་བུ་གང་ཟག་དེ་ནི་ཚུལ་ཁྲིམས་དག་ཅིང་མཁས་ལ་སྒྲིང་ཤེས་རབ་ལྡན་ཞིང་རྒྱུད་གཅིག་ལ་ཐོས་ནས་ལེགས་པར་སྟོན་པ་ནི་རིན་ཆེན་ཞེས་སུ་གང་ཟག་གོ། ད་ཚུལ་ཁྲིམས་དག་ཅིང་ཟེར། ད་ཚུལ་ཁྲིམས་དག་ཅིང་ཟེར་གྱི་འདི་དེ་ནི་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་ཟེར་ཟེར་ནས་ད་ཚུལ་ཁྲིམས་གསུམ་བཤད་གི་ཡོད་རེད་བ། དེ་ལྟ་བུ་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ་ཟེར། དེ་ནས་མཁས་ལ་ཟེར། ད་མཁས་པ་ཟེར་གྱི་དེ་ནི་ག་རེ་ཟེར་རེད་ཟེར་དུས་ད་བཀའ་དང་བསྟན་བཅོས་ཀྱི་དོན་གང་ཡིན་ན་ཡང་དེ་ཚོ་ཐམས་ཅད་ལ་ཐོགས་པ་མེད་པའི་ཤེས་རབ་དང་ལྡན་པ་དེ་ལ་མཁས་པ་ཞེས་པའི་དོན་རེད། རྒྱུད་གཅིག་པ་ཟེར་གྱི་དེ་ད་འདི་རྒྱུད་གཅིག་པ་གི་དོན་དེ་དེ་ནི་ག་རེ་བཤད་གི་འདུག་ཟེར་ན་ད། ཡང་དག་པའི་གདམས་ངག་མ་ནོར་བ་རང་ཉིད་ཀྱིས་ཐོས་པའི་གི་དོན་དེ་ཉིད་ལ་ཇི་ལྟ་བ་བཞིན་དུ་དེ་ནི་ཉམས་སུ་ལེན་དེ་ནི་ད་སེམས་ལུས་ངག་ཡིད་གསུམ་དེ་ནི་དེ་གི་རྗེས་སུ་འགྲོ་བར་ཟེར་མཁན་གྱི་གང་ཟག་དེ་ལ་རྒྱུད་གཅིག་པ་ཟེར་ནས་ན་དེ་གསུང་གི་ཡོད་རེད། དེ་འདྲ་ཟེར་ནས་འགྲོ་ཟེར་བ་ཟེར། རྒྱུད་གཅིག་ལ་ཟེར། ཐོས་ནས་ལེགས་པར་སྟོན་པ་ན་ཟེར། ཐོས་ནས་ལེགས་པར་སྟོན་པ་ཟེར་དེ་ནི་ད་རང་ཉིད་ཀྱི་དེ་ནི་གདམས་ངག་སེམས་ཀྱིས་མ་ལོག་པ་ཚུར་ཐོས་དེ་ཐོས་ནས་གཞན་ལ་ལེགས་པར་སྟོན་ནུས་པར་བྱེད་པ་ཟེར་ད། རང་གི་ཐོས་པ་གཅིག་པོ་ཙམ་གྱིས་མ་ཡིན་པ་གཞན་ལ་དེ་ནི་ཡང་སེམས་ཀྱིས་མ་ལོག་པ་སྟོན་ནུས་པར་བྱེད་པ་གང་ཟག་དེ་ནི་རིན་པོ་ཆེ་ལྟ་བུ་གང་ཟག་ཡིན་ཟེར། རིན་པོ་ཆེ་ལྟ་བུ་གང་ཟག་ད་འདི་རིན་པོ་ཆེ་དང་ག་འདྲ་ཟེར་ན་འདྲ་གི་རེད་ཟེར་དུས་དེ་ལ། ད་དེ་སྒྲོམ་གསར་གྱི་འགྲེལ་བཤད་ཀྱི་ནང་ལོགས་ལ་རིན་པོ་ཆེ་ལྟ་བུ་གང་ཟག་དེ་རེ་བ་ཐམས་ཅད་རྫོགས་པར་བྱེད་པ་ལ་རིན་ཐང་མེད་པའི་ཕྱིར་རོ་གསུངས་ཏེ། ད་འདི་ལྟ་བུ་གང་ཟག་དེ་ཉིད་ཀྱིས་རང་དང་གཞན་གྱི་རེ་བ་ཐམས་ཅད་རྫོགས་པར་བྱེད་པ་དང་། འདི་ལྟ་བུ་གི་གང་ཟག་དེ་སོགས་ཐམས་ཅད་ནི་རིན་ཐང་དང་བྲལ་བ་རེད་གསུངས་ནས། རིན་པོ་ཆེ་ལྟ་བུ་རིན་ཐང་དང་བྲལ་བ་རེད་གསུངས་ནས། རིན་པོ་ཆེ་གི་དེ་ནི་དགོས་འདོད་ཐམས་ཅད་ཆར་དུ་ད་དགོས་འདོད་ཐམས་ཅད་ཆར་དུ་འབབ་ཀྱི་རེད། དེའི་ནང་བཞིན་ཟེར་ན་ནི། ད་ནི་འདི་གང་ཟག་དེ་ཉིད་ཀྱིས་ཀྱང་ན་རང་དང་གཞན་གྱི་རེ་བ་ཐམས་ཅད་རྫོགས་པར་བྱེད་པ་དང་ཟེར། ད་ནི་རིན་པོ་ཆེ་ནི་ཧ་ཅང་རིན་ཐང་ཆེ་བ་ཡིན་དུས་འདི་ལྟ་བུ་གང་ཟག་དེ་ཉིད་ནི་ཧ་ཅང་རིན་ཐང་ཆེ་བ་རེད་ཟེར་དེ་བཤད་ཡོད། དེ་ལྟར་ལྔ་ཡོད་པའི་སྔ་མ་བཞི་ནི་གཙོ་བོ་བཤད་པ་ལ་འཇུག་པའི་ལམ་གྱི་རིམ་པས་རྒྱུད་སྦྱང་དགོས་ལ། ཕྱི་མ་ནི་དང་པོ་གཉིས་ནི་སྒྲུབ་པ་ལ་འཇུག་ཅིང་རྒྱུད་སྦྱང་བ་སྔོན་དུ་སོང་བའི་ལམ་ཅིག་ཆར་དུ་ཞུགས་པས་ཆོག་པ་རྟེན་གྱི་གང་ཟག་མཆོག་ཡིན་ཏེ་ཟེར། འོ་དེ་གསུངས་པ་རེད། ད་འདི་ལ་དེ་ནི་ཚོགས་བཤད་དང་སློབ་བཤད་ཟེར་རེད་ད། གསང་སྔགས་རང་གི་དེ་ནི་ཆོས་སྐད་ཀྱི་དབང་དུ་བྱས་པ་ཡིན་ན། དེ་ནི་ཚོགས་བཤད་ཀྱི་གང་ཟག་དང་སློབ་བཤད་ཀྱི་གང་ཟག་ཟེར། ཚོགས་བཤད་ཀྱི་གང་ཟག་ཟེར་ན། ཐོག་མར་དེ་ནི་ད་ལྟ་གང་ཟག་ལྔ་བཤད་འདུག་བ། དེ་གང་ཟག་ལྔ་གི་ནང་ལོགས་ནས་སྔ་མ་བཞི་བོ་དེ་འདྲ་ཁ་ཅིག་ར། ད་འདི་གི་ཚོགས་བཤད་ཀྱི་གང་ཟག་རེད་གསུངས་ནས་ནི། དང་པོ་དེ་ནི་ད་ཐུན་མོང་གི་ལམ་གྱི་རིམ་པ་ལ་རྒྱུད་སྦྱང་བ་ནི་སྔོན་དུ་སོང་དེ་ནི། ད་དེ་གི་གང་ཟག་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་ལམ་རིམ་གྱིས་སྦྱང་དགོས་པའི་གང་ཟག་རེད་ཟེར། དེ་འདྲ་གི་གང་ཟག་དེ་ལ་ཚོགས་བཤད་ཀྱི་གང་ཟག་ཟེར། སློབ་བཤད་ཀྱི་གང་ཟག་ཟེར་ན་ད་ལྟ་རིན་པོ་ཆེ་ལྟ་བུ་གང་ཟག་རིན་པོ་ཆེ་ལྟ་བུ་གང་ཟག་དེ་ཉིད་ནི་ལམ་སྦྱངས་པ་སྔོན་དུ་སོང་བའི་གང་ཟག་ཡིན་གྱི་ཡོད་རེད་ཟེར། དེའི་ཕྱིར་ན་དེ་ནི་ད་རེ་རེ་བཞིན་དུ་དེ་ནི་ལམ་རིམ་སྦྱང་ལ་ལྟོས་མ་དགོས་པ་དེ་ནི་སྔགས་བླ་མེད་ཀྱི་བསྐྱེད་རྫོགས་ཀྱི་རིམ་པ་དེ་ཚོ་ཐམས་ཅད་ཐོག་མ་ནས་དེ་འདྲ་ཟེར་ན་བསྟན་དེ་ནི་ད་རྒྱུད་སྦྱང་ཡང་ན་ཆོག་གི་ཡོད་རེད་གསུངས་པ་རེད། དེ་རེད། དེ་འདི་འདི་ན་ག་རེ་གསུངས་འདུག་ཟེར་ན། ད་གཙོ་བོ་བཤད་པ་ལ་འཇུག་ཅིང་ལམ་གྱི་རིམ་པས་ལམ་རིམ་གྱིས་པས་རྒྱུད་སྦྱང་དགོས་ལ་གསུངས་རེད། ད་ཐུན་མོང་གི་ལམ་གྱི་རིམ་པ་ད་རེ་རེ་བཞིན་དུ་སྦྱངས་དེ་ནི་དེ་ནི་ད་དེ་རྒྱུད་སྦྱངས་དེ་ནི་དེ་འདྲ་ཟེར་ནས་བཤད་དགོས་རེད་ཟེར། དེ་ནས་ཕྱི་མ་ནི་དང་པོ་ཉིད་ནས་སྒྲུབ་པ་ལ་འཇུག་པ་ཟེར། ཕྱི་མ་རིན་པོ་ཆེ་ལྟ་བུ་གང་ཟག་རེད། རིན་པོ་ཆེ་ལྟ་བུ་གང་ཟག་དེ་ནི་དང་པོ་ཉིད་ནས་དེ་ནས་སྒྲུབ་པ་ད་གསང་སྔགས་ཀྱི་ལམ་བསྟན་དེ་ནི་དེ་ནས་གསང་སྔགས་བླ་མེད་ཀྱི་ལམ་བསྟན་ན་ཆོག་འདུག་ད་དེ་ལྟ་བུ་ལམ་བསྟན་དེ་ནི་དེ་ནས་ད་ལམ་ལ་ཅིག་ཆར་དུ་རོགས་ཟེར་ནས་ཞུགས་ཆོག་པ་གང་ཟག་རེད་ཟེར། དེ་ཉིད་ལས་ཟེར། ད་སྒྲོམ་གསར་ལས་རེད་བ། ཨུཏྤལ་དེ་བཞིན་པད་དཀར་དང་། པདྨ་ཙན་དན་ཉིད་དག་སྟེ། གང་ཟག་བཞི་པོ་འདི་དག་ནི། ཚོགས་པ་ལ་བཤད། འོ་ད་དེ་ནས་གསུངས་འདུག་བ། དེ་ནས་གང་ཟག་བཞི་པོ་དེ་ཚོགས་བཤད་ཀྱི་སྣོད་རེད་ཟེར། ཚོགས་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་རེད་ཟེར། རྫོགས་པའི་རིམ་གྱི་སྐལ་ལྡན་ཞིང་། རྟག་ཏུ་སྤྱོད་པས་རྣམ་འབྱེད་པ། འདི་ནི་རིན་ཆེན་གང་ཟག་སྟེ། སློབ་མ་ལ་བཤད་སྣོད་ཡིན་ནོ་ཟེར། འོ་ད་རྫོགས་རིམ་ལ་སོགས་པ་གི་དེ་ནས་ཐུན་མོང་མ་ཡིན་པའི་མན་ངག་བསྟན་པའི་གི་སྣོད་དུ་གྱུར་པ་སྐལ་བ་དང་ལྡན་ཞིང་ཟེར། དེ་ནས་རྟག་ཏུ་དེ་ནས་ད་གོང་དུ་བཤད་པའི་སྤྱོད་པ་དེ་ཚོ་ཐམས་ཅད་ཀྱི་རྣམ་པར་བརྒྱན་པའི་གང་ཟག་དེ་ནི་རིན་པོ་ཆེ་ལྟ་བུ་གང་ཟག་རེད་ཟེར། འདི་རིན་པོ་ཆེ་ལྟ་བུ་གང་ཟག་དེ་ནི་སློབ་བཤད་ཀྱི་སྣོད་ཡིན་ཟེར། སློབ་མ་ལ་བཤད་སྣོད་ཡིན་ནོ་ཟེར། ད་ཚོགས་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་དང་སློབ་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་ཟེར། ད་འདི་དེ་ནས་གསང་སྔགས་ཀྱི་སྣོད་དུ་གྱུར་པ་གང་ཟག་བཞི་ཡ་གི་དེ་ནས་སྔ་མ་དེ་ཚོ་ཐམས་ཅད་དེ་ལམ་རིམ་གྱིས་སྦྱངས་དེ་ནས་དེ་ནས་རྒྱུད་སྦྱངས་དེ་ནས་ད་གསང་སྔགས་ཀྱི་ཉམས་ལེན་ལ་བཀོད་དགོས་ཡོད་པ་དང་། ཕྱི་མ་དེ་ནང་ཁ་ཅིག་ན་ལམ་རིམ་གྱིས་སྦྱང་བ་སྔོན་དུ་སོང་བ་དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་སྤྱིར་བཏང་ནས་དེ་ནས་གང་ཟག་འགས་ཀྱི་ད་ལྟ་འདི་འདྲ་བཤད་གི་ཡོད་རེད་བ། ད་སྣོད་ལྡན་ཡིན་མིན་རྫས་སོང་ན་འདྲ་འདྲ་དེ་ནང་བཞིན་ཅན་གྱི་ཐོག་མ་ཉིད་ནས་ད་དཔེར་ན་ག་རེ་རེད་ཟེར་དུས་དེ་ལ་འདི་སྔོན་མ་གི་དེ་ནས་བླ་མ་གོང་མ་དེ་ཚོ་ཐམས་ཅད་ཀྱི་རྣམ་ཐར་ནང་ནས་ཤེས་ཡིན་དུས་དེ་ལ་བླ་མ་ཁ་ཤས་དེ་དེ་ནས་དང་པོ་ཉིད་ནས་ དེ་ནས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་གི་ལྟ་བ་རྒྱུད་ལ་ཅིག་ཆར་དུ་འཕོ་འགྲོ་མཁན་གྱི་གང་ཟག་མང་པོ་ཡོད་དེ་རུ་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཚོ་ཐམས་ཅད་གྲངས་ཀ་ཅིག་རེད། ད་ང་ཚོས་ད་ར་ཚེ་འདི་རྐྱང་རྐྱང་གི་སྟེང་ནས་ལམ་ཅིག་ཁྱེར་བ་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས། དེ་འདྲའི་གང་ཟག་དེ་ཚོ་ཐམས་ཅད་ཀྱི་སྐྱེ་བ་སྔོན་མ་ཕན་ཆོད་ལ་ལམ་སྦྱངས་པ་སྔོན་དུ་སོང་བཞག་པ་དེ་འདྲ་རྐྱང་རྐྱང་ཡིན་གྱི་ཡོད་རེད། ད་བཀའ་བརྒྱུད་གོང་མ་དེ་ཚོ་གི་གསུང་སྐོར་གྱི་ནང་ལོགས་ལ་ལམ་སྦྱངས་སྦྱངས་པ་ཡི་གང་ཟག་ཡིན། ཚོགས་བསགས་བསགས་པ་ཡི་གང་ཟག་ཡིན་ཟེར་གྱི་ཅིག་ཡོད་བ། དེ་ནང་བཞིན་ཟེར་དེ་ནི་སྐྱེ་བ་སྔོན་མ་དེ་ཚོ་ཐམས་ཅད་ལ་ཚོགས་བསགས་ལམ་སྦྱང་བ་སྔོན་དུ་སོང་དེ་ནི་ཚེ་འདི་གི་སྟེང་གི་དེ་ནི་ལམ་ཅིག་ཁྱེར་དུ་རུ་ཟེར་ནས་རྒྱུད་ལ་སྐྱེ་ཆོག་ཆོག་ཟེར་ནི་རེད་བསྡད་པ་དེ་འདྲ་གང་ཟག་ཡིན་གྱི་ཡོད་རེད་མ་གཏོགས། དེ་ནི་རྩ་བ་རང་ནས་དེ་ནི་ལམ་སྦྱངས་པ་སྔོན་དུ་མ་སོང་ནི་རེད། དེ་ནི་ཅིག་ཁྱེར་དུ་རྒྱུད་ལ་འཕོ་འགྲོ་གི་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་མིན་དུས། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་རང་རང་སོ་སོ་འདྲ་འགའ་ཅིག་རེད་ཅིག་རང་རང་སོ་སོ་ལ་དེ་ནི་འདི་ནི་སྐྱེ་བ་ནང་བཞིན་ཅན་གྱི་ད་དད་པ་དང་། དེ་ནི་དེ་ནང་བཞིན་ཅན་གྱི་སྙིང་རྗེ་དང་ངེས་འབྱུང་དང་། དེ་ནི་དེ་ནང་བཞིན་ཅན་གྱི་བྱང་ཆུབ་ཀྱི་སེམས་དང་། འོ་དེའི་མཚོན་པ་གི་དེ་ནི་བཀའ་དང་བསྟན་བཅོས་ཀྱི་དོན་རྒྱ་ཆེན་པོ་ལ་ཐོས་པ་ཟེར་བ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་རྒྱུད་སྦྱང་བ་མ་ཡིན་ན། དེ་ཚོ་ཐམས་ཅད་མེད་ན། ད་དེ་ཚོ་ལ་རང་གིས་ར་དོ་རོ་ཚང་སྦྱང་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་སྔགས་བླ་མེད་ཟེར་དེ་ནི་ད་ཐད་ཀར་ལག་ནང་ནས་ཡོད་ཡོད་ཟེར་ན་ཡག་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ད་བཤད་རྒྱུ་དེ་དེ་བཤད་ཀྱི་ཡོད་རེད། ད་འདི་ནི་གང་ཟག་དེ་གི་ནང་ལོགས་ནས་རང་རང་སོ་སོ་དེ་ནི་ད་དེ་གི་ཚོགས་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་རེ་ཡོད་འདུག་བསམ་གྱི་ཡིན་ན། དེ་ནི་རིམ་པ་བཞིན་དུ་ལམ་སྦྱང་དགོས་ཀྱི་ཡོད་རེད། དེ་མ་ཡིན་པ་རང་རང་སོ་སོ་ད་ལྟ་ཉིད་ནས་བཟུང་སྟེ་དེ་ནི་ད་འདི་གི་དེ་ནི་སློབ་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་རེད་འདུག་བསམ་ན། ཐོག་མ་ནས་དེ་ནི་ད་རིམ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་ལ་དོ་རོ་ཟེར་ན་ཐད་ཀར་འཇུག་བཞག་པ་ཡིན་ན་ཆོག་གི་ཡོད་པ་དེ་འདྲ་ཅིག་རེད་གསུངས། ད་དེ་བཤད་ཀྱི་ཡོད་རེད། ཡིན་ཡང་རྒྱུད་སྦྱངས་ན་བསྟེན་དུ་རུང་བ་ནི་ཟེར། ད་རྒྱུད་སྦྱངས་དེ་ནི་དེ་འདྲ་ཟེར་ན། ད་སྣོད་དེ་སྦྱངས་བཞག་པ་ཡིན་ན་དེ་ནི་གསང་སྔགས་བསྟེན་ན་དེ་རུ་ཟེར་ན་བསྟེན་ཆོག་ཆོག་གི་དེ་འདྲ་གང་ཟག་ཡོད་རེད་ཟེར། ད་རྒྱུད་སྦྱངས་ན་སྣོད་དུ་རུང་བ་གང་ཟག་དེ་ལ་ག་འདྲ་ཅིག་ཡོད་རེད་ཟེར་དུས་ཟེར། མཚམས་མེད་ལྔ་ནི་ཟད་པ་དང་། མཚམས་མེད་ལྔ་ནི་ཟད་པ་དང་། སྲོག་ཆགས་གསོད་ལ་དགའ་བ་དང་། གཞན་ཡང་སྐྱེ་བ་དམན་པ་དང་། རྨོངས་དང་མ་རུངས་ལས་ཟད་དང་། བཟང་ངན་ཡན་ལག་མ་ཚང་བ། བརྩམས་པས་དེ་རྣམས་འགྲུབ་པར་འགྱུར་ཟེར། ད་རྒྱུད་སྦྱངས་བཞག་པ་ཡིན་ན་དེ་ནི་རྒྱུད་སྦྱངས་དེ་ནི་ལམ་རྒྱུད་ལ་སྐྱེས་ན། དེ་ལམ་རྒྱུད་ལ་སྐྱེ་ཆོག་ཆོག་གི་གང་ཟག་དེ་ལ་ག་རེ་དགོས་རེད་ཟེར་དུས། མཚམས་མེད་ལྔ་ནི་ཟད་པ་དང་ཟེར། ད་ཁ་སང་གོང་དུ་དེ་ནི་རྒྱུ་ཁྱད་པར་ཅན་དེ་རྒྱུ་ཁྱད་པར་ཅན་དེ་བཞག་འདུག་དེ་ལ་དེ་ནི་མཚམས་མེད་ལྔ་ལ་སོགས་པ་གི་དེ་ནི་ད་ལས་མཐའ་མ་ལོག་པ་ཅིག་དགོས་གསུངས་ནས་བཤད་སོང་ང་། ད་དེ་སྤྱི་ཡོངས་ཀྱི་དབང་དུ་ཟད་པ་རེད་ཟེར། ད་རང་གི་རྒྱུད་ཡང་དག་པ་ཅིག་དུ་རུ་ཟེར་ནས་སྦྱངས་དེ་ནི་རིམ་པ་བཞིན་དུ། དཔེར་ན་རྒྱུད་སྦྱངས་ཟེར་ན་ག་རེ་རྫོགས་རེད་ཟེར་དུས། ཐོག་མར་བློ་ལྡོག་རྣམ་པ་བཞི་ནས་བཟུང་སྟེ་རང་གི་རྒྱུད་དེ་དེ་ནི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་། ནི་དད་པ་ལ་སོགས་པ་དུ་རུ་ཟེར་དེ་ནི་ད་སྒོམ་དེ་ནི་དང་པོ་རྒྱུད་སྣོད་རུང་དུ་ཟེར་གྱི་ཅིག་ཡོད་རེད་བ། རིམ་པ་བཞིན་དུ། དེ་འདྲ་ཟེར་ན་རྒྱུད་སྦྱངས་དེ་ནི་དེ་ནི་སྔགས་བླ་མེད་ལ་ཞུགས་བཞག་པ་ཡིན་ན། སྔགས་བླ་མེད་ལ་ཞུགས་ཆོག་ཆོག་ཡིན་པ་དེ་ལ། ད་མཚམས་མེད་ལྔ་ཟེར་མཁན་གྱི་གང་ཟག་ཡིན་ན་ཆོག་རེད་ཟེར། སྲོག་ཆགས་གསོད་ལ་དགའ་བ་དང་ཟེར། སྲོག་གཅོད་པ་ལ་དགའ་བ་གང་ཟག་ཡིན་ཡང་སྐྱེ་བ་དམན་པ། སྐྱེ་བ་དམན་པ་ད་འཇིག་རྟེན་ན་དུ་རུ་ཟེར་ནི་ད་སྨད་པར་གྲགས་པ་གི་དེ་ནི་སྐྱེ་བ་དམན་པར་གྲགས་པ་གི་གང་ཟག་དེ་འདྲ་ཟེར་ནས་ལྟ་དགོས། སྐྱེ་བ་མཐོ་དམན་ཟེར་གྱི་འཇིག་རྟེན་གྱི་ཁམས་ཀྱི་ད་འདི་ནི་རིགས་མཐོ་དམན་གྱི་དབང་དུ་ཟེར་ནས་བཤད་ཀྱི་ཡོད་རེད་བ། ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། འཇིག་རྟེན་ཡོངས་ལ་གྲགས་ཚུལ་གྱི་དབང་དུ་ཟེར་ནས། དེ་ནས་རྨོངས་དང་མ་རུངས་ལས་ཟད་དང་། རྨོངས་པ་ཤས་ཆེ་བའི་གང་ཟག་དེ་དང་། མ་རུངས་པ་གི་ལས་ཟད་པའི་གང་ཟག་དང་། བཟང་ངན་ཡན་ལག་མ་ཚང་བ་དང་། གཟུགས་ངན་པ་དང་། དེ་ནང་བཞིན་གྱི་དབང་པོ་ཡན་ལག་མ་ཚང་བ། དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་བརྩམས་པས་དེ་རྣམས་འགྲུབ་པར་འགྱུར་ཟེར། བརྩམས་ན་ཟེར། ད་རྒྱུད་རིམ་གྱིས་སྦྱངས་དེ་ནི་དེ་ནི་སྔགས་བླ་མེད་ཀྱི་ལམ་ལ་ཞུགས་པ་ཡིན་ན་ད་དེ་རྣམས་འགྲུབ་པར་འགྱུར་རོ་ཟེར། དེ་རེད། ད་འདི་ཡང་ད་ཁ་སང་གི་གོང་དུ་དུ་རུ་ཟེར་དེ་ནི་བཤད་སོང་བ། དུས་འཁོར་གྱི་སྐབས་སུ་དེ་ནི་ཚེ་འདི་གི་སྟེང་དུ་སངས་རྒྱས་པའི་གང་ཟག་ཡོད་རེད་ཟེར། དེ་ག་འདྲ་ཅིག་གི་འགྲོ་གི་རེད་ཟེར་དུས། དེ་ལ་དུས་འཁོར་གྱི་སྐབས་སུ་ཡིན་ན་ཡང་ན་དེ་ནི་ད་མཚམས་མེད་ལྔ་གི་ལས་ཟད་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ན་ཚེ་འདི་གི་སྟེང་གི་དུ་རུ་ཟེར་ནི་ད་མཆོག་གི་དངོས་གྲུབ་ཐོབ་པ་ཡོད་ཟེར་དེ་འདྲ་ཟེར་གསུངས་དུས། ད་མཚམས་མེད་ལྔ་གི་ལས་ཟད་བཞིན་ཟད་བཞིན་དུ་ཡང་ཅིག་སྔགས་བླ་མེད་ཀྱི་ཆོས་དེ་སྒྲུབ། དེ་ནས་ཡང་མཚམས་མེད་ལྔ་གི་ལས་ཟད་དེ་འདྲ་ཟད་དེ་ན་དེ་གི་དག་འགྲོ་ཟེར་དེ་འདྲ་རྫོགས་ཆེན་མ་རེད་ཟེར། སྔར་མཚམས་མེད་ལྔ་གི་ལས་བསགས་པ་གང་ཟག་ཡིན་ན་ཡང་། དེ་ནས་དེ་ནས་རྒྱུད་རིམ་གྱིས་སྦྱངས་དེ་ནི་སྔགས་བླ་མེད་ཉམས་སུ་བླངས་བཞག་པ་ཡིན་ན། དེ་ནས་ཚེ་འདི་གི་སྟེང་ནས་མཆོག་དངོས་གྲུབ་ཐོབ་པ་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད་ཟེར། ད་འདིའི་སྐབས་སུ་ཡང་ན་དེ་འདྲ་ཟེར་གོ་བ་ལེན་དགོས་ཀྱི་ཡོད་ས་རེད། དེ་ནས་འགྲུབ་ངེས་པ་ནི་ཟེར། ད་དེ་ཚོ་ཐམས་ཅད་དེ་འགྲུབ་ཆོག་རྒྱུ་རེད། རྒྱུད་བསྟེན་དུ་རུང་བ་ཅིག་རེད་ཟེར། ད་འདི་གི་ད་ར་མཚམས་མེད་ཀྱི་ལས་ཟད་པ་དང་སྲོག་ཆགས་གསོད་ལ་དགའ་བ་ལ་སོགས་པ་འདི་འདྲའི་གང་ཟག་དེ་ཚོ་ཐམས་ཅད་དེ་ནང་ཁ་ཅིག་ར་རྒྱུད་སྦྱངས་བཞག་པ་ཡིན་ན་སྔགས་བླ་མེད་ཀྱི་སྣོད་དུ་རུང་བ་ཅིག་རེད་ཟེར། ད་གལ་སྲིད་དུ་རུ་ཟེར་ན་ད་རང་རང་སོ་སོ་གི་སྔགས་ཀྱི་ལམ་ལ་ཞུགས་དེ་ནི་དེ་འདྲ་ཟེར་བཞག་པ་ཡིན་ན་མཆོག་གི་དངོས་གྲུབ་འགྲུབ་ངེས་ཅན་གྱི་གང་ཟག་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ཏེ་དེ་བཤད། དེ་ཉིད་ལས་ཟེར། རྒྱུད་དེ་ཉིད་ལས། དགེ་བ་བཅུ་ལ་གོམས་པ་དང་། བླ་མ་ལ་གུས་དབང་པོ་དང་། ང་རྒྱལ་ཁྲོ་ལས་རྣམ་པར་གྲོལ། དེ་ནི་རེ་ཞིག་ངེས་འགྲུབ་འགྱུར་ཟེར། དགེ་བ་བཅུ་ལ་གོམས་པ་དང་ཟེར། ད་དགེ་བ་བཅུ་ལ་རྒྱུད་གོམས་པ་ད་དེ་ཧ་གོ་འདུག་རེད། ལུས་ཀྱི་གསུམ་ངག་གི་བཞི། ཡིད་ཀྱི་གསུམ་ཟེར་དེ་ནི་བཤད་ཀྱི་ཡོད་རེད་བ། ད་དེ་ལྟ་བུ་གི་དེ་ནི་དགེ་བ་བཅུ་ལ་ཡང་ནས་ཡང་དུ་དུ་རུ་ཟེར་ནས་རྒྱུད་གོམས་པ་དང་། བླ་མ་ལ་གུས་པ་དང་། དབང་པོ་ཞི་ཞིང་དུལ་བ་དང་། ང་རྒྱལ་དང་ཁོང་ཁྲོ་ལས་རྣམ་པར་གྲོལ་བ། དེ་ལྟ་བུ་གང་ཟག་དེ་ཉིད་ཀྱིས་དེ་ནི་སྔགས་བླ་མེད་ཀྱི་ལམ་ལ་ཞུགས་དེ་ནི་རྒྱུད་ད་ར་དེ་དངོས་གྲུབ་སྒྲུབ་པ་ཡིན་ན། དེ་ནི་ངེས་པར་དུ་འགྲུབ་པར་འགྱུར་རོ་གསུང་བ་རེད། ད་ངེས་པར་དུ་འགྲུབ་པར་འགྱུར་རོ། ག་རེ་འགྲུབ་པར་འགྱུར་རོ་ཟེར་ན། དེ་ནི་མཆོག་གི་དངོས་གྲུབ་འགྲུབ་པར་འགྱུར་རོ་གསུང་བ་རེད། ད་མཆོག་གི་དངོས་གྲུབ་ད་ཅིག་མཐོང་ལམ་ལ་སོགས་པ་དང་། ཡང་ན་དེ་ནི་ཚེ་གཅིག་གི་ཟུང་འཇུག་གི་སྐུ་ལ་སོགས་པ་དེ་ནི་འགྲུབ་པར་འགྱུར་བ་རེད། ཞེས་གསུངས་ཟེར། ད་དེ་ཡན་ཆོད་དེ་གི་དེ་ནི་ད་རྒྱུ་རྒྱུད་རྟེན་གྱི་གང་ཟག་དེ་བཤད་ཟིན་པ་རེད། རྒྱུ་རྒྱུད་རྟེན་གྱི་གང་ཟག་དེ་དེ་ནི་སྤྱིར་དེ་ནི་སེམས་ཅན་ཐམས་ཅད་རྒྱུ་རྒྱུད་རྟེན་གྱི་གང་ཟག་ཡིན་པ་དང་ཟེར། དམིགས་བསལ་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི་རྒྱུད་རྒྱུད་བསྟན་གྱི་གང་ཟག་ཟེར་དེ་ན་དེ་ནི་དམིགས་བསལ་དུ་དུ་རོགས་ཟེར་དེ་ན་ད་དབྱེ་བ་ཡོད་པ། དེ་ཡང་དེ་ནི་གི་རིགས་ཀྱི་དབང་དུ་བྱས་ན་རིགས་ལྔ་གི་སྒོ་ནས་དབྱེ་བ་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་དབང་པོ་གི་རྒྱུད་སྨིན་ཚུལ་ཟེར་ན་ཆོག་གི་འདུག་དེ་འདྲ་གི་སྒོ་ནས་བཤད་པ་ཡིན་ན་དེ་ནི་ཨུཏྤལ་ལྟ་བུ་གང་ཟག་ལ་སོགས་པ་གི་དེ་ནི་རྣམ་པ་ལྔ་ཡོད་པ། ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ཚོ་ལྔ་དེ་ཚོ་ཐམས་ཅད་ཀྱི་ནང་ནས་ཀྱང་ཡང་དེ་མ་རིགས་བསྡུས་ནས་བཤད་བཞག་པ་ཡིན་ན་དེ་ནི་ཚོགས་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་དང་སློབ་བཤད་ཀྱི་སྣོད་དུ་གྱུར་པ་གང་ཟག་ཟེར་དེ་ན་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་གསུངས་པ་རེད། ད་དེ་གསང་འདུས་ཀྱི་དུ་རོགས་ཟེར་ན་ད་འཕགས་ལུགས་པ་ཐམས་ཅད་ཀྱིས་འདི་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་རེད་གསུངས་པ་རེད། ད་དེ་ནི་རྒྱག་གི་ཡོད་རེད། སང་ཉིན་ཐབས་རྒྱུད་ལམ་གྱི་རིམ་པ་དང་ལམ་དངོས་སུ་བཤད་ས་དེ་ལ་གཏོང་འདུག་བ།